ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཆོས་རྔ་རལ་ཆེན་པོ་སྒྲ་ཡི་ནང་། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག། བསྐལ་པ་བྱེ་བ་གསུམ་སྙེད་སུ། ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག། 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 ཨོ། ད་དགེ་བཀྲ་ཤིས་དོན་གྲུབ་གཙོས་པའི་སློབ་མ་ཚང་མ་ལ་གོང་མའི་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནས་ང་ཚོ་ད་མ་མཇལ་བའི་ཉི་མ་ཁ་ཤས་ཅིག་གི་ནང་ལ། དེ་ནས་རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་། ད་དེ་རིང་ང་ཚོ་འཆད་ཁྲིད་ཀྱི་དོན་དག་དེ་དེ་ནས་བློ་རིག་གི་ད་འཆད་ཁྲིད་དེ་འཁེལ་ཡོད་རེད། ད་དེ་བློ་རིག་གི་འཆད་ཁྲིད་དེ་འཁེལ་ཡོད་རེད། དེ་འདྲ་ཡིན་དུས་ཙང་ནི། ཨ་ནི་ད་ཁ་སང་ང་ཚོ་སྐད་ཆ་བཤད་ས་གི་ད་ལྷག་མའི་གི་མཚམས་དེ་ནི། ད་ངས་མར་མུ་མཐུད་ཞུ་གི་འགྲོ་སོང་། དེ་ནི་རྣམ་པ་ཚོ་ལྷོད་ལྷོད་བྱས་ནས་གསན་ན། ག་སོ་ད་ང་ཚོ་ཁ་སང་སྐད་ཆ་བཤད་ཡ་དེ། རྗེས་དཔག་གི་ད་དབྱེ་བ་རྣམ་པ་གསུམ་པོ་དེའི་སྐོར་དེ། ཨ་ནི་བསྡུས་བསྡུས་ཅིག་ག་ཚོད་ཞུས་རེད་པ། དེ་ཡིན་དུས་ཙང་ནས་ད་དེའི་དོན་དག་དེ་ཚིག་བསྡོམས་བཞག་པ་ཡིན་ན། དོན་དག་དེ་ཚིག་བསྡོམས་བཞག་པ་ཡིན་ན་དེ་ནི་ག་རེ་ཟེར་རེད་ད། ཡིད་ཆེས་རྗེས་དཔག་དང་གྲགས་པའི་རྗེས་དཔག་དང་དངོས་སྟོབས་རྗེས་དཔག་གསུམ་པོ་དེ་གཙོ་བོ་དེ། ཡིད་ཆེས་རྗེས་དཔག་ཟེར་དུས་ཙང་ནས་ད་གཙོ་བོ་དེ་རྐང་རྗེས་གཉིས་ཀྱི་ནང་ནས། ཨ་ནི་ག་རེ་ཟེར་ཤིན་ལྐོག་རྟོགས་པའི་ཨ་ནི་རྗེས་དཔག་དེ་ལ། ཤིན་ལྐོག་དེ་རྟགས་ཡང་དག་ལ་བརྟེན་ནས་ཤིན་ལྐོག་རྟོགས་པའི་རྗེས་དཔག་དེ་ལ། དེ་ནི་ཡིད་ཆེས་རྗེས་དཔག་ཟེར་གྱི་ཡོད་རེད། གྲགས་པའི་རྗེས་དཔག་ཟེར་དུས་ཙང་ནས་ད། ག་རེ་ཟེར་རེད། གྲགས་པའི་རྟགས་ལ་བརྟེན་ནས་ད་གྲགས་རྟགས་ཡང་དག་ཟེར་གྱི་ཡོད་རེད་པ། རྗེས་མ་རྟགས་རིགས་ནང་ལ་གྲགས་པའི་རྟགས། བྱས་ཙང་གྲགས་པའི་རྟགས་ཡང་དག་ལ་བརྟེན་ནས་ཁོ་རང་གི་གཞལ་བྱ་ག་རེ་ཟེར་རེད། སྒྲ་བྱུང་གྲགས་པ་རྟོགས་པའི་རྗེས་དཔག་དེ་ལ། ཨ་ནི་གྲགས་པའི་རྗེས་དཔག་ཟེར་གྱི་ཡོད་རེད། ད་དངོས་སྟོབས་རྗེས་དཔག་བྱས་ནས་གསུངས་དུས་ཙང་ནས་དངོས་སྟོབས་རྗེས་དཔག་ཟེར་ཡ་དེ་ནང་ལ་ད་དེ་ནང་ལ། ག་རེ་ཟེར་རེད། གཞལ་བྱ་དེ། དངོས་བརྗོད་ཡོད་རེད་ལ་ཅུང་ཟད་ལྐོག་གྱུར་ཡོད་རེད། གཉིས་ཀ་ཡོད་རེད། ཁ་སང་ཞུས་པ་ནང་བཞིན། དངོས་སྟོབས་རྗེས་དཔག་གི་གཞལ་བྱ་དེ་ལ་གཞལ་བྱའི་གཙོ་བོ་དེ་ལ། དངོས་བརྗོད་ཡོང་ཆོག་གི་རེད། ཅུང་ཟད་ལྐོག་གྱུར་ཡོང་ཆོག་གི་རེད། ད་དངོས་བརྗོད་དཔེར་ན་ཁ་སང་ཞུས་པ་ནང་བཞིན་བྱས་ནས། ལ་ཡི་མེ་རྟོགས་པའི་རྗེས་དཔག་དང་། ཨ་ནི་ག་རེ་ཟེར་རེད། བུམ་པ་ཡོད་པ་དང་ཀ་བ་ཡོད་པ་རྟོགས་པའི་རྗེས་དཔག་ལ་སོགས་པ་དེ་གས་དེ་རྟོགས་པའི་རྗེས་དཔག་དེ། གཙོ་བོ་དེ་ཁོ་རང་གི་གཞལ་བྱ་དངོས་བརྗོད་ཆགས་བསྡད་ཡོད་རེད་པ། ད་དེ་མ་ཡིན་པའི་གི་བདེན་བཞི་མི་རྟག་སོགས་16་ཟེར་ཡག་སོགས་འདྲ་བ་དང་ཟབ་མོ་སྟོང་པ་ཉིད་ཟེར་ཡག་སོགས་འདྲ་བ་དང་། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཡོད་པ། དེ་འདྲའི་རྟོགས་པའི་རྗེས་དཔག་དེ་ལ་གཙོ་བོ་ཅུང་ཟད་ལྐོག་གྱུར་རྟོགས་པའི་རྗེས་དཔག་རེད་པ། དེ་འདྲ་ཡིན་ད་དངོས་སྟོབས་རྗེས་དཔག་གི་ནང་ལ་ཁོ་རང་གཞལ་བྱའི་གཙོ་བོ་དེ། དངོས་བརྗོད་ཀྱི་རིགས་ཅིག་ཡོང་གི་རེད། ཅུང་ཟད་ལྐོག་གྱུར་གྱི་རིགས་ཅིག་ཡོང་གི་རེད། དེ་མ་གཏོགས་གཅིག་གི་དེའི་གཞལ་བྱའི་གཙོ་བོ་དེ་ལ། ཨ་ནི་ཤིན་ཏུ་ལྐོག་གྱུར་དང་སྒྲ་བྱུང་གྲགས་པ་ཟེར་ཡ་དེ་རྩ་ནས་ཡོང་གི་མ་རེད། ད་དེ་རེད། དེ་འདྲ་ཡིན་ཙང་རྗེས་དཔག་གསུམ་གྱི་དོན་དག་དེ་གོ་བདེ་བོ་འདྲ་བོ་ཅིག་གི་ཐོག་ནས་ཞུས་པ་ཡིན་ན་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་བ། དེ་ནས་ག་རེ་ཟེར་རེད་ད། དེའི་ནང་ནས་ཁོ་རང་རྗེས་དཔག་སོ་སོ་གི་བརྟེན་ས་གི་དེ་ནི་རྟགས་ཡང་དག་དེ་མི་འདྲ་བ་རེད། དཔེར་ན་ཡིད་ཆེས་རྗེས་དཔག་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་ཁོ་རང་གི་ཡིད་ཆེས་རྗེས་དཔག་གི་གཏན་ཚིགས་ག་འདྲ་ཅིག་ལ་བརྟེན་ནས་གཏན་ཚིགས་ཡང་དག་ག་འདྲ་ཅིག་ལ་བརྟེན་ནས་ཤིན་ལྐོག་རྟོགས་ཀྱི་རེད་ཟེར་ན། གཏན་ཚིགས་ཡང་དག་དེ་ཡིད་ཆེས་ཀྱི་རྟགས་ཡང་དག་ལ་བརྟེན་ནས་རྟོགས་དགོས་རེད། ཡིད་ཆེས་ཀྱི་རྟགས་ཟེར་གྱི་ཡོད་རེད། ཡིད་ཆེས་ཀྱི་རྟགས། རྟགས་གསུམ་དེ་ལ་ཡིད་ཆེས་ཀྱི་རྟགས་ཡང་དག་དང་གྲགས་པའི་རྟགས་ཡང་དག་དང་དངོས་སྟོབས་ཀྱི་རྟགས་ཡང་དག་བྱས་ཙང་ཡིད་ཆེས་ཀྱི་རྟགས་ཡང་དག་ལ་བརྟེན་ནས་ཤིན་ལྐོག་རྟོགས་དགོས་རེད། ཡིད་ཆེས་རྗེས་དཔག་གིས་རང་གི་རྟེན་དུ་གྱུར་པའི་རྟགས་ཅིག་ཡོད་རེད་པ། ཁ་སང་ང་ཚོ་རྗེས་དཔག་གི་མཚན་ཉིད་ནང་ལ་ག་རེ་ཟེར་དགོས་རེད། རང་གི་རྟེན་དུ་གྱུར་པའི་རྟགས་ཡང་དག་ཟེར་ཡ་ཅིག་མི་འདུག་དེ་འདྲ་ཡིན་ཙང་ཡིད་ཆེས་རྗེས་དཔག་ཡིན་ན་ཁོ་རང་གི་རྟེན་དུ་གྱུར་པའི་རྟགས་ཡང་དག་དེ་ག་འདྲ་དགོས་རེད་ཟེར་ན་གཙོ་བོ་དེ་ཡིད་ཆེས་ཀྱི་རྟགས་དགོས་རེད། གྲགས་པའི་རྗེས་དཔག་འདྲ་བོ་ཅིག་ཡིན་ན་ཁོ་རང་གི་རྟེན་དུ་གྱུར་པའི་རྟགས་དེ་ག་འདྲ་ཅིག་ལ་བརྟེན་དགོས་རེད་ཟེར་ན་གྲགས་པའི་རྟགས་ཡང་དག་ལ་བརྟེན་དགོས་རེད། དངོས་སྟོབས་རྗེས་དཔག་འདྲ་བོ་ཅིག་ཡིན་ན་ཁོ་རང་གི་རྟེན་དུ་གྱུར་པའི་རྟགས་དེ་ག་འདྲ་དགོས་རེད་ཟེར་ན་དངོས་སྟོབས་ཀྱི་རྟགས་ལ་བརྟེན་དགོས་རེད། དངོས་སྟོབས་ཀྱི་རྟགས་ཡང་དག་ལ་བརྟེན་དགོས་རེད། དེ་འདྲ་ཡིན་ཙང་རྗེས་དཔག་འདི་གསུམ་སོ་སོ་གི་རྟེན་དུ་གྱུར་པའི་རྟགས་དེ་རྦད་དེ་ལོགས་ཀ་ཡོད་རེད། ཡིད་ཆེས་རྗེས་དཔག་ཡིན་ན་གཙོ་བོ་དེ་ཨ་ནི་ཡིད་ཆེས་ཀྱི་རྟགས་ཡང་དག་ལ་བརྟེན་དགོས་རེད། གྲགས་པའི་རྗེས་དཔག་ཡིན་ན་གཙོ་བོ་དེ་གྲགས་པའི་རྟགས་ཡང་དག་ལ་བརྟེན་དགོས་རེད། དངོས་སྟོབས་རྗེས་དཔག་ཡིན་ན་གཙོ་བོ་དེ་དངོས་སྟོབས་ཀྱི་རྟགས་ཡང་དག་ལ་བརྟེན་དགོས་རེད། འོ་དེ་རེད། ད་དེ་ན་ནི་ཨ་ནི་ཡིད་ཆེས་རྗེས་དཔག་གི་ རང་གི་རྟེན་དུ་བྱས་པའི་རྟགས་དེ་ཡིད་ཆེས་ཀྱི་རྟགས་རེད་ཟེར། ཡིད་ཆེས་ཀྱི་རྟགས་ཟེར་དུས་ཙང་ནས། རྟགས་ལ་བཀོད་རྒྱུ་དེ་གཙོ་བོ་དེ་ག་རེ་བཀོད་དགོས་པ་རེད་ཟེར་ན། ཨ་ནི། སོ་རག་རྟགས་ལ་བཀོད་ཀྱི་ཡོད་རེད་ཟེར། སོ་རག་རྟགས་ལ་བཀོད་ཀྱི་ཡོད་དུས་ཙང་ནས་དེ་ནི་དེ་སོ་རག་དེ། སོ་རག་ག་འདྲ་ཅིག་རྟགས་ལ་བཀོད་ཀྱི་ཡོད་རེད་ཟེར་ན་དེ་ནི་ག་རེ་ཟེར་དགོས་རེད། ད་དཔེ་སངས་རྒྱས་ཀྱི་གསུང་ཡིན་ཚད་རྟགས་ལ་བཀོད་ཀྱི་མ་རེད། སངས་རྒྱས་ཀྱི་གསུང་ཡིན་ཚད་རྟགས་ལ་བཀོད་ཀྱི་མ་རེད། ག་རེ་ཟེར་ན་ཨ་ནི། རྟགས་ལ་བཀོད་རྒྱུ་གི་དེ་ནི་གསུང་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ཁྱད་ཆོས་ཚང་དགོས་རེད། ཁྱད་ཆོས་དེ་ག་རེ་ཟེར་ན། ཨ་ནི་དཔྱད་པ་གསུམ་གྱིས་དག་པའི་ལུང་། དཔྱད་པ་གསུམ་གྱིས་དག་པ་ཟེར་ཡ་དེ། དཔྱད་པ་གསུམ་གྱིས་དག་དེ་ཡོད་ན། དེ་འདྲའི་གི་ལུང་དེ་ངེས་པར་དུ་སངས་རྒྱས་ཀྱི་གསུང་དགོས་མ་རེད་ཟེར། དེ་ལུང་དེ། སངས་རྒྱས་ཀྱི་གསུང་ཡིན་ན་འགྲིག་གི་ཡོད་རེད། ཡང་མིན་ན། ཅིག་ང་ཚོ་པཎ་གྲུབ་སྤྱི་ཏི་ལ་སོགས་པ་དེ་འདྲའི་གི་ཨ་ནི་གསུང་ཡིན་ན་འགྲིག་གི་ཡོད་རེད། གང་ལྟར་ཀྱང་ཨ་ནི། ཡང་བོད་ཀྱི་སྔོན་གྱི་པའི་ག་སོགས་རེད། ཨ་ནི་ག་སོགས་ཚད་མ་སྐྱེས་པའི་སྐྱེས་བུ་པའི་ཚད་དེ་དེ་འདྲའི་གི་གསུང་ཡིན་ན་ཡང་འགྲིག་གི་ཡོད་རེད། གང་ལྟར་ཀྱང་རྟགས་ལ་བཀོད་རྒྱུ་དེ། ཨ་ནི་དཔྱད་པ་གསུམ་གྱིས་དག་དེ་ཡོད་ན། དཔྱད་པ་གསུམ་གྱིས་དག་དེ་ཡོད་ན་ཨ་ནི་ནང་པ་སངས་རྒྱས་པའི་གསུང་རབ་གང་འདྲ་ཡིན་ན་ཡང་ད་རྟགས་ལ་བཀོད་ན་འགྲིག་གི་ཡོད་རེད། དཔྱད་པ་གསུམ་གྱིས་དག་དེ་ཡོད་ན། དེ་འདྲའི་ཚེ་དེ་རྟགས་ལ་བཀོད་རྒྱུ་དེ་ངེས་པར་དུ་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་གསུང་རབ་འདྲ་བོ་དེ་འདྲ་ཡིན་དགོས་ཀྱི་རེད་པས་ཟེར་ན་དགོས་ཀྱི་ཡོད་མ་རེད་གསུངས། ད་དེ་གི་དཔེ་མཚོན་འདྲ་བོ་ཅིག་འདི་དེ་ཅིག་ཞུས་པ་ཡིན་ན་འདི་ནང་འདི་འདུག་བ། དེ་ཡིག་ཕྲེང་གཉིས་ཀྱི་འོག་དེར་འདི་འདུག་བ། དགེ་བཀྲ་ཤིས་དེ་འདུག་སྦྱིན་པའི་ལེགས་བཤད་འཕྲུལ་གྱི་སྡེ་ཞེས་པའི་ལུང་ཟེར་ཡ་ཅིག་མི་འདུག་དེ་འོག་མ་ཟེར་ཏེ་ཕྲེང་གཉིས་འོག་དེ་ལ། སྦྱིན་པའི་ལེགས་བཤད་འཕྲུལ་གྱི་སྡེ་ཞེས་པའི་ལུང་ཟེར་ཡ་དེ། འདི་སྦྱིན་པའི་ལེགས་བཤད་འཕྲུལ་གྱི་སྡེ་ཞེས་པའི་ལུང་དེ་ང་ཚོ་མཚན་གཞི་ཙམ་ཞིག་རེད། དེ་ག་རེ་ཟེར་གྱི་ཡོད། དོན་དག་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། སྦྱིན་པའི་ལེགས་བཤད་འཕྲུལ་གྱི་སྡེ་ཟེར་དེ་ག་ལ། གཙོ་བོ་ག་རེ་གསུང་གི་ཡོད་རེད་ཟེར་ན། སྦྱིན་པའི་ལོངས་སྤྱོད་ཟེར་གྱི་ཡོད་རེད། ལོགས་ཀ་རེད། དེ་ནི་སྦྱིན་པའི་ལོངས་སྤྱོད་ཟེར་དེ་ག་ལ། ཚེ་འདི་ལ་སྦྱིན་པ་གཏོང་བ་ཡིན་ན་ཚེ་ཕྱི་མ་ལ། གང་ཟག་ཁྱོད་རང་ཁོ་རང་གང་ཟག་ཁོ་ན་ལ་ལས་གང་ཟག་དེ་ལོངས་སྤྱོད་ཆེན་པོ་ཆགས་ཀྱི་རེད། འཕྲུལ་གྱི་སྡེ་ཟེར་ན། ཚེ་འདི་ལ་དཔེ་ཚུལ་ཁྲིམས་ཡག་པོ་སྲུང་། ཚུལ་ཁྲིམས་རྣམ་པར་དག་པ་ཅིག་སྲུང་བ་ཡིན་ན། དེ་ནི་ཚེ་ཕྱི་མ་ལ་དེ་ནི་དཔེ་བདེ་འགྲོའི་གོ་འཕང་ཐོབ་ཀྱི་རེད། ལྷ་མིའི་གོ་འཕང་ཐོབ་ཀྱི་རེད། ལྷ་དང་མིའི་གོ་འཕང་ཐོབ་ཐུབ་ཀྱི་རེད་ཚེ་ཕྱི་མ་ལ། དེ་ལུང་དེ་ད་ལྟ་ང་ཚོ་འདི་མཚན་གཞི་བྱ་ཡག་གི་ལུང་དེ་སངས་རྒྱས་ཀྱི་གསུང་མ་རེད། འདི་ག་རེ་ཟེར་བ་རེད་ཟེར་ན། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་ཚིག་རེད་འདི། སྦྱིན་པའི་ལེགས་བཤད་འཕྲུལ་གྱི་སྡེ་ཞེས་པའི་ལུང་ཟེར་ཡ་དེ་ཆོས་ཅན་རེད། ད་དེ་དཔེར་ན་ཡིད་ཆེས་ཀྱི་རྟགས་འདྲ་བོ་ཅིག་གལ་སྲིད་མཚན་གཞི་ཅིག་བཞག་པ་ཡིན་ན། ཆོས་ཅན་ང་ཚོ་ད་མཚན་གཞི་ཅིག་བཞག་པ་ཡིན་ན། ང་ཚོ་དཔེ་ཆ་མང་པོ་ནང་མཚན་གཞི་འདི་བཞག་ཡོད་རེད། འདི་དཔེ་ཡག་པོ་ཡོད་རེད། སྙིང་རྗེ་པོ་ཡོད་རེད། སྦྱིན་པའི་ལོངས་སྤྱོད་ཟེར། སྦྱིན་པ་གཏོང་བ་ལ་བརྟེན་ནས་ཚེ་ཕྱི་མ་ལོངས་སྤྱོད་འགྱུར་གྱི་རེད། འཕྲུལ་གྱི་སྡེ་ཟེར་ཡག་གི་ཚུལ་ཁྲིམས་སྲུང་བ་ཡིན་ན་ཚེ་ཕྱི་མ་ལ་ག་རེ་ཟེར་གྱི་རེད། བདེ་འགྲོ་གི་གོ་འཕང་ཐོབ་ཐུབ་ཀྱི་རེད་ཟེར་ཡག་གི་དེ་འདྲའི་གི་གསུང་ཚིག་ཅིག་ཡོད་རེད། ད་དེའི་གསུང་ཚིག་གི་དོན་དག་དེ། ཚེ་འདིའི་སྦྱིན་པ་གཏོང་བ་ཡིན་ན་ཚེ་ཕྱི་མ་ལོངས་སྤྱོད་འགྱུར་གྱི་ཡོད་པ་དང་། ཚེ་འདི་ལ་ཚུལ་ཁྲིམས་སྲུང་བ་ཡིན་ན། དེའི་འབྲས་བུ་དེ་ལ་ཚེ་ཕྱི་མ་བདེ་འགྲོ་ལ་སྐྱེ་ལུགས་སྐྱེ་སྟངས་ཀྱི་སྐོར་དེ། དེ་ང་ཚོ་ག་རེ་ཟེར་དགོས་རེད། དེ་ནི་གསུང་རབ་ལ་ཡིད་ཆེས་བྱེད་ཡ་མ་གཏོགས་ཅིག་གིས་ཁ་ཚོན་ཞུས་པ་ནང་བཞིན་བྱས་ནས་ཚེ་འདི་ལ་སྦྱིན་པ་གཏོང་བ་ཡིན་ན་ཚེ་ཕྱི་མ་ལ་ལོངས་སྤྱོད་ཆེན་པོ་ཆགས་ཀྱི་ཡོད་དོ་ཡོད་ལུགས་ཡོད་དོ་དེ་ང་ཚོ་ཅིག་སྟོང་ཉིད་དང་ཨ་ནི་མི་རྟག་པ་ནང་བཞིན་བྱས་ནས་ཁོ་རང་གི་ངོ་བོ་ལ་སྦྱིན་པ་འདི་གཏོང་ན་ཕྱི་མ་ལ་ལོངས་སྤྱོད་གང་ཅི་སུ་འགྱུར་གྱི་རེད་ཟེར་ཡ་གི་ཏོག་ཙམ་བྱས་ནས་ཁོ་རང་ཅ་ལག་ཁོ་རང་ལ་ཞིབ་འཇུག་བྱས་པ་ཡིན་ན། སྦྱིན་པ་གཏོང་ན་ཚེ་ཕྱི་མ་ལ་ལོངས་སྤྱོད་འགྱུར་ལྡོག་སྐོར་དེ་ཉན་གི་ཡོད་མ་རེད། རྟོགས་ཡ་གི་ཡོད་མ་རེད། དེ་ག་ནང་བཞིན་བྱས་ནས་ཚེ་འདི་ཚུལ་ཁྲིམས་སྲུང་བ་ཡིན་ན་ཚེ་ཕྱི་མ་ལ་བདེ་འགྲོ་ཐོབ་ཀྱི་རེད་ཟེར་ཡ་དེ་དོན་དག་དེ། ཚེ་འདི་ལ་ཚུལ་ཁྲིམས་སྲུང་བ་ཡིན་ན་ཚེ་ཕྱི་མ་ལ་བདེ་འགྲོ་ག་འདྲས་ཐོབ་ཀྱི་རེད་ཟེར་ཡ་དངོས་པོ་ཁོ་རང་རང་ལ་བརྟག་དཔྱད་བཏང་ན་ཚུལ་ཁྲིམས་འདི་སྲུང་ན་ཚེ་ཕྱི་མ་ལ་བདེ་འགྲོ་ག་འདྲས་བཏང་གི་རེད་ཟེར་ནས་ཕ་གི་ཅ་ལག་འདྲ་དེ་མ་སོང་ན་ཁོ་རང་ལ་ཉམས་ཞིབ་བྱས་ན། ཨ་ནི་དེ་གི་ངེས་པ་རྙེད་ཐུབ་ཀྱི་ཡོད་མ་རེད་ད། ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། འདྲ་པོ་འདྲ་པོ་དེ་འདྲ་གི་དཔེ་མང་པོ་ནི་སྦྱར་གྱི་ཡོད་རེད། རེད་བ། འདྲ་པོ་འདྲ་པོ་དེ་འདྲ་གི་དཔེ་མང་པོ་སྦྱར་གྱི་ཡོད་རེད། དེ་འདྲ་པོ་འདྲ་པོ། དེ་འདྲ་གི་དོན་དག་ལ་ཡིད་ཆེས་བྱེད་ཡ། དཔེར་ན་ཚེ་འདི་ལ་སྦྱིན་པ་གཏོང་ན་ཚེ་ཕྱི་མ་ལ་བདེ་འགྲོ་ལ། ཚེ་འདི་ལ་སྦྱིན་པ་གཏོང་བ་ཡིན་ན་ཚེ་ཕྱི་མ་ལ་ལོངས་སྤྱོད་ཆེན་པོ་ཆགས་ཀྱི་ཡོད་པའི། ཅིག་འདྲ་བའི་དཔེ་འདྲ་པོ་ཅིག་མང་པོ་ཅིག་ཡོད་རེད། དེ་འདྲའི་འདྲ་བའི་དཔེ་མང་པོ་ཅིག་བསྒྲིགས་འོང་དུས་ཡིད་ཆེས་ནི་ཆེ་རུ་འགྲོ་ཡ་ཡོད་རེད། དེ་ཡིན་ན་ཡང་དེ་འདྲའི་ཙམ་གྱི་རྗེས་དཔག་བྱེད་ཐུབ་ཀྱི་མ་རེད། དཔེར་ན་ཆ་བཞག་ན་ང་ཚོ་ཚེ་འདི་ལ་བསམ་བློ་བཏང་ན་དེ་ཡོང་གི་འདུག་ཨ། ཚེ་འདི་ལ། ཨ་ནི། མི་གཅིག་གིས་དཔེ་ག་སོགས་རེད། ཨ་ནི་གཞན་པ་ལ་རོགས་པ་མང་པོ་བྱེད་མཁན་ཡིན་ན་ཚེ་མཇུག་ལ་ཁོ་རང་ཚོས་ག་རེ་སོགས་རེད་ཡང་ཅིག་ག་ས་ལོངས་སྤྱོད་མང་པོ་ཐོབ་ཡ་དེ་འདྲའི་ཏན་ཏན་ཡོད་རེད་བ། རེད་བ། དཔེར་ན་ང་ཚོ་གྲོགས་པོ་དང་གྲོགས་པོའི་བར་ལ་བསམ་བློ་བཏང་པ་ཡིན་ན་ཡང་། ཨ་ནི་གྲོགས་པོ་ཕར་ཕྱོགས་དེ་དཀའ་ངལ་འཕྲད་འོང་དུས་སྐབས་ལ་ཁྱོད་རང་གིས་དངུལ་གྱི་ཐོག་ནས་རོགས་པ་བྱེད་ཡ་དང་དཔལ་འབྱོར་གྱི་ཐོག་ནས་རོགས་པ་བྱེད་ཡ་དེ་འདྲ་བྱས་ན་མི་ཕར་ཕྱོགས་ཀྱི་ཚུར་རྗེས་མ་ཚུར་ནི་དེ་ལས་ཡག་ག་ཚོད་ལས་ལོ་ཡ་རེད་བ། དེ་ལས་ཡག་ག་ཚོད་ལས་ལོ་ཡ། ཐ་ན་གཞན་པ་ཕར་བཞག་ཞོག་ང་ཚོ་ཅིག་དུས་ཆེན་འདྲ་པོ་དེ་འདྲ་ཡིན་ན་ཡང་། དཔེར་ན་ཆ་བཞག་ན་གྲོགས་པོའི་བར་གྱི་སྐྱེས་སྐར་འདྲ་པོ་དེ་འདྲ་ཡིན་ན་ཡང་ཁྱོད་རང་གིས་མི་ཕར་ཕྱོགས་ཀྱི་སྐྱེས་སྐར་ལ་ཁྱོད་རང་གིས་པེ་ཤག་འདྲ་པོ་ཅིག་ཕར་སྤྲད་དེ་ཁྱོད་རང་གི་སྐྱེས་སྐར་ལས་དེ་མི་གིས་ཚུར་བསམ་བློ་བཏང་གི་འདུག་ཨོ་ཁོས་སྔས་མ་ང་ལ་ཚུར་འདི་འདྲ་སྤྲད་ཡོད། ད་ངས་ཁོ་ལ་ཕར་མ་སྤྲད་ན་འགྲིག་གི་མ་རེད་ཟེར་ཡ་དེ་སླེབས་འོང་དུས། ཕར་སྤྲད་ཡ་དེ་གི་ཚུར་ར་ཅིག་སྐོར་ར་ཅིག་རྒྱག་ཡ་འདུག་བ། དཔེར་ན་ང་ཚོ་དཔེ་ཆ་དངོས་གཞི་ལྟ་བ་ནང་བཞིན། བྱས་ཙང་དེ་ཚོ་གི་དེ་འདྲའི་གི་དཔེ་འདྲ་པོ་ཡོད་རེད། དེ་ཡིན་ན་ཡང་དེ་ཚེ་འདི་ལ་སྦྱིན་པ་གཏོང་ན་ད་ཚེ་འདི་ལ་དེ་འདྲའི་ཕར་སྤྲད་ན་ཚེ་སྨད་ལ་ཚུར་ཡོང་རྒྱུ་ཡོད་པ་དེ་ང་ཚོ་སྐབས་འགའ་རེ་ལ་མངོན་སུམ་གྲུབ་ཡ་དེ་འདྲ་ཡོད་རེད་བ། ཡིན་ན་ཡང་དེ་ཚེ་འདི་ལ་སྦྱིན་པ་གཏོང་ན་ཚེ་ཕྱི་མ་ལ་ཚུར་ལོག་ཤེས་འཇུག་ཡ་གི་དཔེ་ལ་འགྲོ་བ་ཙམ་རེད། འདྲ་པོ་ཅིག་ཡོད་རེད། དེ་གི་ཡིད་ཆེས་འདྲ་པོ་ཏོག་ཙམ་སླེབས་ཀྱི་རེད་མ་གཏོགས་ཅིག་གི་དེ་འདྲའི་དཔེ་རྐྱང་རྐྱང་གི་ཐོག་ནས་ཚེ་སྨད་སྤྲད་ཡ་གང་ཡང་མེད་པ། ད་སྦྱིན་པ་གཏོང་བ་ལ་བརྟེན་ནས་ལོག་ཤེས་འཇུག་ཡ་དེ་ཚེ་འདི་ལ་སྦྱིན་པ་གཏོང་ན་ཚེ་ཕྱི་མ་ལོག་ཤེས་འཇུག་ཡ་དེ་ང་ཚོ་དངོས་གནས་དྲང་གནས་ཀྱི་དེ་དོན་དག་དེ་དེ་བརྗོད་བྱ་དེ་བརྗོད་བྱ་དེ་ག་རེ་ཟེར་དགོས་རེད། ཚེ་སྨད་རྟོགས་དགོས་ཀྱི་ཡོད་ན་ཨ་ནི་ཡིད་ཆེས་ཀྱི་རྟགས་ལ་མ་ལྟོས་པ་བྱས་ནས་རྟོགས་ཐུབ་ཀྱི་མ་རེད། ད་དེ་ཟེར་བ་གཙོ་བོ་དེ། ད་སྐད་ཆ་རྡོག་རྡོག་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དོན་དག་རྡོག་རྡོག་དེ་ག་རེ་བཤད་ཀྱི་ཡོད་ཟེར་ན། ཚེ་འདི་ལ་སྦྱིན་པ་གཏོང་བ་ཡིན་ན་ཚེ་ཕྱི་མ་ལ་ལོངས་སྤྱོད་ག་འདྲས་སེ་ཡོང་གི་རེད་ཟེར་དུས་ད། ང་ཚོ་བསམ་བློ་གཅིག་ག་རེ་བཏང་རྒྱུ་ཡོད་རེད་ཟེར་ན། ཨ་ནི་འབྲས་བུ་ག་འདྲས་ཅིག་ཡིན་ན་ཡང་ཁོ་ག་རེ་ཟེར་རེད། མཐུན་པའི་རྒྱུ་ལ་བརྟེན་ནས་བྱུང་དགོས་ཀྱི་འདུག་རྒྱུ་དང་མཐུན་པ་བྱས་ནས། དཔེར་ན་ཆ་བཞག་ན་གང་ཟག་ཁྱོད་རང་གིས་ཕར་མི་ལ་དཀའ་ངལ་འཕྲད་དུས་ཙ་ནས་ཕར་ཨ་ནི་ཕར་ལོངས་སྤྱོད་ཀྱི་ཐོག་ནས་རོགས་པ་བཟོས། དངུལ་དང་དཔལ་འབྱོར་དང་ལོངས་སྤྱོད་ཀྱི་ཐོག་ནས་ཕར་རོགས་པ་བཟོ་བ་ཡིན་ན་ཨ་ནི་ཚེ་ཕྱི་མ་ལ་ཡང་ད་ག་རང་ཕར་གང་བྱེད་ཡ་དེ་དེ་འདྲ་བོ་ཅིག་ཚུར་ནི་དེ་ལས་ལྷག་པ་ཅིག་ཐོབ་ཐུབ་ཀྱི་རེད་ཟེར་ཡ་གི་སྐད་ཆ་དེ་རེད་བ། ཚེ་ཕྱི་མ་ལ། ད་ཚེ་འདི་ལ་ཕར་བྱས་ན་ཚེ་ཕྱི་མ་ཚུར་ཐོབ་ཡ་དེ་ང་ཚོ་ཤི་གོང་རེད། དེ་ང་ཚོ་ཐོབ་ཐུབ་མ་རེད། དེ་དང་འདྲ་ཡི་དཔེ་ག་རེ་ཚེ་འདི་ལ་འདུག་བ། ཚེ་འདི་ལ་འདུག་བ་རེད་བ། ཁོ་རང་གིས་ཕར་མི་ལ་རོགས་པ་བྱེད་དུས་སྐབས་ལ་རྗེས་མ་དཀའ་ངལ་འཕྲད་ཡོང་དུས་མི་གིས་དཔེ་རོགས་པ་དེ་ལས་མང་བ་ཚུར་བྱེད་ཡ་དེ་འདྲ་ཡོང་གི་འདུག་བ། བྱས་ཙང་དེ་འདྲའི་སྐད་ཆ་བཤད་ཡོང་དུས་སྐབས་ལ་དེ་གས་དེ་ཚེ་འདི་ལ་སྦྱིན་པ་གཏོང་བ་ཡིན་ན་ཚེ་ཕྱི་མ་ལ་ལོངས་སྤྱོད་འབྱུང་ཡ་དེ་གི་ང་ཚོ་དཔེ་ཙམ་ཞིག་མ་གཏོགས་ཅིག་གི་དེ་འདྲའི་བསམ་བློ་བཏང་པ་ཡིན་ན་ཚེ་འདི་ལ་སྦྱིན་པ་བཏང་ན་ཚེ་ཕྱི་མ་ལ་ལོངས་སྤྱོད་འབྱུང་བ་དེ་ཚད་མས་གྲུབ་ཐུབ་ཀྱི་མ་རེད། རྗེས་དཔག་གི་ཐོག་ནས། དེ་འདྲ་ཡིན་ཙང་དེ་ཚེ་འདི་ལ་སྦྱིན་པ་གཏོང་བ་ཡིན་ན་ཚེ་ཕྱི་མ་ལ་ལོངས་སྤྱོད་འབྱུང་བའི་གི་ང་ཚོ་དཔེ་ཙམ་ཞིག་ལ་ནི་འགྲོ་གི་རེད། ཡིན་ན་ཡང་དེ་ལ་བརྟེན་ནས་ཚེ་ཕྱི་མ་ལ་ལོངས་སྤྱོད་ཚུར་འབྱུང་གི་ཡོད་པ་ཡིད་ཆེས་ནི་སླེབས་ཐུབ་ཀྱི་རེད། ཡིད་ཆེས་ནི་ཤུགས་ཆེ་རུ་འགྲོ་ཐུབ་ཀྱི་རེད་མ་གཏོགས་དེ་ལ་བརྟེན་ནས་རྗེས་དཔག་ཅིག་ཐོབ་ཡ་གི་ཡོད་མ་རེད། ད་ངས་སྐད་ཆ་བཤད་ཡ་རྡོག་རྡོག་དེ་ཆགས་བསྡད་པ་རེད། དེ་འདྲ་ཡིན་དུས་ཙ་ནས་ང་ཚོ་ཅིག་འཇིག་རྟེན་འདིའི་ཐོག་གི་ཅིག་རྒྱུ་འབྲས་ཀྱི་རྣམ་གཞག་ཡོངས་སུ་རྫོགས་པ་དེ་འདྲ་བའི་རྒྱུ་ལ་བརྟེན་ནས་འདྲ་བའི་འབྲས་བུ་དེ་ཡོང་དགོས་ཀྱི་འདུག་བ། མཐུན་པའི་རྒྱུ་གཅིག་ལ་བརྟེན་ནས་མཐུན་པའི་འབྲས་བུ་དེ་ཡོང་དགོས་ཀྱི་འདུག་བ། དཔེར་ན་ཆ་བཞག་ན་ཨ་ནི་ང་ཚོ་ཅིག་ས་གཞི་ནང་ལ་མར་ཨ་ནི་ནས་བཏབ་པ་ཡིན་ན་ནས་ཀྱི་ས་བོན་བཏབ་པ་ཡིན་ན་ནས་ཀྱི་མྱུ་གུ་སྐྱེ་གི་རེད། ཨ་ནི་ད་ག་ནང་བཞིན་འབྲས་ཀྱི་ས་བོན་བཏབ་པ་ཡིན་ན་འབྲས་ཀྱི་མྱུ་གུ་སྐྱེ་གི་རེད། དེ་འདྲ་ཡིན་ཙང་ཁོ་རང་རྒྱུ་དང་མཐུན་པའི་འབྲས་བུ་ཡོང་ཡ་མ་གཏོགས་རྒྱུ་དང་མི་མཐུན་པའི་འབྲས་བུ་ཅིག་ཡོང་གི་མེད་དུས་ཙ་ནི། དེའི་གི་རྣམ་གཞག་དེ་རྒྱུ་འབྲས་ཀྱི་རྣམ་གཞག་གི་རིགས་པ་དེ་གི་བསམ་བློ་བཏང་འོང་དུས་ང་ཚོ་ཅིག་ཤི་གོང་ལ་བསམ་བློ་བཏང་པ་ཡིན་ན་ཡང་དེ་རེད་བ། ཤི་གོང་ལ་བསམ་བློ་བཏང་པ་ཡིན་ན་ཡང་ག་རེ་ཟེར་དགོས་རེད། ཨ་ནི་ཚེ་འདི་ལ་སྦྱིན་པ་གཏོང་བ་ཡིན་ན་ཚེ་ཕྱི་མ་ལ་ལོངས་སྤྱོད་འབྱུང་གི་རེད་ཟེར་དུས་སྐབས་ལ་རྒྱུ་དང་མཐུན་པའི་འབྲས་བུ་ཅིག་སླེབས་དགོས་དུས་སྐབས་ལ་ཕར་མང་པོ་སྤྲད་ན་ཚེ་ཕྱི་མ་ལ་ཚུར་ཡང་མང་པོ་རག་རྒྱུ་ཡོད་པ། ཕར་གཞན་པ་ཨ་ནི་ཚེ་འདི་ལ་དཔེ་སྲོག་བཅད་ནས་ཚེ་རིང་པོ་བསྡད་རྒྱུ་ཡོད་ངེས་དེ་ཚེ་ཐུང་རུ་གཏོང་བྱ་བ་ཡིན་ན། ཨ་ནི་དེ་དང་མཐུན་པ་བྱས་ནས་སོ་སོ་ཡི་རྗེས་མ་ཚེ་ཐུང་ཐུང་ཆགས་འགྲོ་ཡ། སྐྱེ་བ་ཕྱི་མ་ལ་ཚེ་ཐུང་ཐུང་མ་གཏོགས་མ་བསྡད་པ་ཆགས་འགྲོ་ཡ། དེ་འདྲའི་གི་རིགས་པ་དེ་སྤྱིར་བཏང་ང་ཚོ་འཇིག་རྟེན་ཁམས་ཀྱི་ག་རེ་ཟེར་དགོས་རེད། ཅིག་རྒྱུ་འབྲས་ཀྱི་རྒྱུ་འབྲས་རྒྱུ་ལས་འབྲས་བུ་སྐྱེ་སྟངས་ཀྱི་རྣམ་གཞག་རིགས་པའི་རྣམ་གཞག་དེའི་ཐོག་ནས། རིགས་པའི་རྣམ་གཞག་དེའི་ཐོག་ནས་བསམ་བློ་བཏང་འོང་དུས་སྐབས་ལ་ཨ་ནི་དེ་འདྲའི་ཅིག་ཡོང་དགོས་ཀྱི་འདུག་ཟེར། ད་དེ་འདྲའི་བསམ་བློ་བཏང་དུས་སུ་གིས། ད་གིན་དཔེར་ན་ཤི་གོང་གི་རིགས་དེ་གས་དེ་ལ་ཡིད་ཆེས་ནི་ཆེར་འགྲོ་གི་རེད། དཔེ་ནི་ཡག་པོ་ཡོད་རེད། ཡིད་ཆེས་ནི་ཆེར་འགྲོ་གི་རེད། དེ་ཡིན་ན་ཡང་། སྒྲོ་འདོགས་བཅད་པའི་རྗེས་དཔག་ཚད་མ་སྐྱེ་བ་ལ་ཨ་ནི་དཔྱད་པ་གསུམ་གྱིས་དག་པའི་ལུང་ལ་མ་ལྟོས་པ་ཅིག་ནི་རྟོགས་ཐུབ་ཀྱི་མ་རེད་ཟེར་ནས། ད་དེ་གཙོ་བོ་དེ་དེ་ཟེར་དགོས་རེད། ཡང་ད་དེ། ད་ཡིད་ཆེས་རྗེས་དཔག་གིས་ཨ་ནི་རྟེན་དུ་བྱས་པའི་རྟགས་ཀྱིས་ད་ང་ཚོ་མཚན་གཞི་ཅིག་བཀོད་ཀྱི་ཡིན། ད་འདི་རེད་ད། ད་སྦྱིན་པས་ལུས་ཤེས་འཕྲུལ་གྱི་སྡེ་ཞེས་པའི་ལུང་ཆོས་ཅན་ཟེར། ལུང་ཟེར་ཡ་དེ། ད་རིང་འདི་ལུང་དེ་སངས་རྒྱས་ཀྱི་ལུང་མ་རེད། ད་གིན་ཞུས་པ་ནང་བཞིན་མགོན་པོ་ཀླུ་སྒྲུབ་རིན་ཆེན་ཕྲེང་བའི་ཚིགས་བཅད། སྦྱིན་པས་ལུས་ཤེས་འཕྲུལ་གྱི་སྡེ་ཞེས་པའི་ལུང་ཟེར་ཡ་དེ། ཆོས་ཅན་རེད་བཞག་དེ་ཆོས་ཅན་ཡིན་ད། ད་ང་ཚོ་རྟགས་ཡང་དག་བཀོད་དེ་ཆོས་ཅན་དེ་ཡིན་ད། ད་སྒྲུབ་བྱེད་ཅིག་ག་རེ་བཞག་དགོས་རེད་ཟེར་ན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། དེ་འོག་དེ་འདུག་ཚིག་དེ། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ་ཟེར་དུས་སྐབས་ལ་དེ་སྒྲུབ་བྱེད་ཅིག་རེད་བཞག་ད་རང་གི་བསྟན་བྱའི་དོན་ཟེར་དུས་སྐབས་ལ། ལུང་དེ་གིས་ག་རེ་གསུངས་ཡོད་རེད། སྦྱིན་པ་གཏོང་ན་ཚེ་ཕྱི་མ་ལ་ལོངས་སྤྱོད་འབྱུང་བ་གསུངས་ཡོད་རེད། ཚེ་འདི་ལ་ཚུལ་ཁྲིམས་བསྲུངས་ན་ཚེ་ཕྱི་མ་ལ་བདེ་འགྲོར་སྐྱེ་བ་གསུངས་ཡོད་རེད། དེའི་ལུང་དེ་རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ་ཟེར་དུས་སྐབས་ལ་ག་རེ་གསུངས་ཡོད་ཟེར་ན། ཁོ་རང་གི་བརྗོད་བྱ་དེ་ལུང་དེ་གིས་གསུངས་པ་ནང་བཞིན་བྱས་ནས་བརྗོད་བྱའི་དོན་དག་དེ་ད་ག་རང་རེད། བསྟན་བྱའི་དོན་ལ་མི་སླུ་བ་ཟེར་དེ་ཟེར་དགོས་རེད། ལུང་ཁོ་རང་གིས་ཇི་ལྟར་བརྗོད་པ་ནང་བཞིན་བྱས་ནས་བརྗོད་བྱའི་དོན་དག་དེ་ད་ག་རང་གྲུབ་བསྡད་ཡོད་རེད་ཟེར་ཡ་དེ་ལ་བརྗོད་བྱའི་དོན་ལ་མི་སླུ་བ་ཟེར་དེ་རེད། བརྗོད་བྱའི་དོན་ལ་མི་སླུ་བ་ཡིན་ཏེ་ཟེར་དེ་སྒྲུབ་བྱེད་ཅིག་ལ་བཞག་ད་རྟགས་བཀོད་དུས་སྐབས་ལ་ག་རེ་བཀོད་དགོས་རེད་ཟེར་ན། ཨ་ནི་དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་ཟེར་ཡ་གི་རྟགས་དེ་རེད། དེ་རྟགས་དེ་ཨ་ནི་ཡིད་ཆེས་རྗེས་དཔག་གི་རྟེན་དུ་བྱས་པའི་རྟགས་ཟེར་དེ་འོ་དེ་འདྲ་ཞིག་དགོས་རེད། ད་ ག་རེ་ཟེར་དགོས་རེད། དེ་ཟེར་དུས་སྐབས་ལ་ད་དཔྱད་པ་གསུམ་གྱིས་བརྟག་པའི་ལུང་ཟེར་དུས་སྐབས་ལ་དཔྱད་པ་གསུམ་གྱིས་བརྟག་པ་དེ་ག་རེ་རེད། དཔྱད་པ་གསུམ་གྱིས་བརྟག་པ་དེ་ག་རེ་ཟེར་ན། ད་དེ་ད་གིན་ལུང་ཞིག་ཡོད་རེད་བ། དཔྱད་པ་གསུམ་གྱིས་བརྟག་ཟེར་ན་ལུང་དེ་གི་བརྗོད་བྱ་ལ། ལུང་དེ་གི་བསྟན་བྱ་ཕྱོགས་ཀྱི་བརྗོད་བྱ་དེ་ལ་རེད་ད། ལུང་དེ་གི་བསྟན་བྱ་ཕྱོགས་ཀྱི་བརྗོད་བྱ་དེ་ལ། ཨ་ནི་དངོས་སུ་གི་གནོད་པ་ཡོད་མ་རེད། དངོས་སུ་གི་གནོད་པ་ཡོད་མ་རེད། ལུང་དེ་གི་བསྟན་བྱ་ཕྱོགས་ཀྱི་བརྗོད་བྱ་དེ་ལ་དེ་དང་པོ་དེ་རེད། དཔྱད་པ་དང་པོས་བརྟག་པ་དེ་རེད། ལུང་དེ་གི་བསྟན་བྱ་ཕྱོགས་ཀྱི་བརྗོད་བྱ་དེ་ལ། དངོས་སྟོབས་རྗེས་དཔག་གི་གནོད་པ་ཡོད་མ་རེད། རྗེས་དཔག་གི་གནོད་པ་ཡོད་མ་རེད། རྗེས་དཔག་གི་བརྟག་དཔྱད་བཏང་པ་ཡིན་ན་གནོད་པ་ཡོད་མ་རེད། ད་གསུམ་པ་དེ་ག་རེ་ཆགས་ཡོད་རེད་ཟེར་ན། ཨ་ནི་ལུང་ཁོ་རང་གི་རོབ་ཚིག་སྔ་ཕྱི་རོབ་ཚིག་སྔ་ཕྱི་འགལ་གི་མ་རེད། ཚིག་སྔ་ཕྱི་འགལ་བ་ཡོད་མ་རེད། ཚིག་སྔ་ཕྱི་འགལ་བ་མེད། དངོས་ཤུགས་འགལ་བ་མེད། ད་དེ་འདྲའི་གི་ཁྱད་ཆོས་གསུམ་པོ་དེ་ཚང་སོང་ན། ཨ་ནི་གོ་བདེ་པོ་ཅིག་ནས་ཞུས་པ་ཡིན་ན། ད་དཔྱད་པ་གསུམ་གྱིས་བརྟག་ཟེར། དང་པོ་ད་དཔྱད་པ་དང་པོ་དེ་ཡིན་ད། མངོན་སུམ་ཚད་མའི་བརྟག་དཔྱད་བཏང་ན་གནོད་པ་མེད། ལུང་གི་དོན་དག་ལ། རྗེས་དཔག་གི་བརྟག་དཔྱད་བཏང་ན་གནོད་པ་མེད། དཔྱད་པ་གཉིས་པ། དཔྱད་པ་གསུམ་པ་དེ། ལུང་རང་གི་ཚིག་སྔ་ཕྱི་ལ་འགལ་བ་མེད། དངོས་ཤུགས་ལ་འགལ་བ་མེད། རོབ་ཚིག་སྔ་ཕྱི་ལ་འགལ་བ་མེད། དངོས་ཤུགས་ལ་འགལ་བ་མེད། དེ་འདྲའི་གི་ད་ལུང་ཅིག་བྱུང་བ་ཡིན་ན་ད་དེ་ཨ་ནི་དཔྱད་པ་གསུམ་གྱིས་བརྟག། དཔྱད་པ་གསུམ་གྱིས་བརྟག་ཟེར་དགོས་པ་རེད། དཔྱད་པ་གསུམ་གྱིས་བརྟག་དེ་སྔོན་ལ་དང་པོ་དེ་ཞུས་ད་ད། ད་རོབ་ཚིག་སྔ་ཕྱི་དང་། ག་ཟེར་ད་ཁས་བླངས་སྔ་ཕྱི་དང་རོབ་ཚིག་དངོས་ཤུགས་འགལ་བ་མེད་རོ། ཚིག་ཁོ་རང་ལ་སྔ་ཕྱི་འགལ་བ་མེད། དངོས་ཤུགས་འགལ་བ་མེད་ཟེར་ད་ད་ག་ཟེར་འགྲིག་གི་རེད་ད། ད་རེས་ཁྲིད་ཡ་དུས་ཚོད་དེ་ག་ཟེར་བློ་རིག་ཁྲིད་དུས་ཚོད་ཡིན་དུས་སྐབས་ལ་རྟགས་རིགས་ཁྲིད་དུས་ཚོད་མ་རེད་བ། དེ་ཡིན་དུས་སྐབས་ད་ག་ཟེར་འགྲིག་རེད། ཁོང་ཚོ་གོ་བདེ་པོ་ཅིག་བྱས་ན། དེ་འདྲའི་གི་དཔྱད་པ་གསུམ་གྱིས་བརྟག་དེ་ཡོད་ན་ཟེར། ད་དང་པོ་དཔེར་ན་ཆ་བཞག་ན། དངོས་སུ་གི་གནོད་པ་མེད་ཟེར་ག་རེ་ཟེར་དགོས་པ་རེད་ཟེར། སྦྱིན་པ་གཏོང་བ་ལ་བརྟེན་ནས་ལོག་ཤེས་འབྱུང་བ། ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་བདེ་འགྲོ་སྐྱེ་བ་དེ་ལ། བརྟག་དཔྱད་ག་ཚོད་བཏང་པ་ཡིན་ན་དངོས་སུ་གི་གནོད་པ་ཡོད་མ་རེད། ཁོ་ལུང་ཁོ་རང་གི་བརྗོད་བྱ་བསྟན་པ་ནང་བཞིན་རེད་ད། བསྟན་པ་ནང་བཞིན་དེའི་དོན་དག་རེད་ད། དངོས་སུ་གི་གནོད་པ་ཡིན་མིན་ག་བལྟ་དགོས་རེད། ལུང་ཁོ་རང་གི་བརྗོད་གཞིའི་དོན་དག་མ་བསྟན་པ་དེ་ལ་བསྟན་པ་ལྟར་དུ་དངོས་སུ་གི་གནོད་པ་འདུག་ཡས་མི་འདུག་ཡས། བསྟན་པ་ལྟར་དུ་རྗེས་དཔག་གི་གནོད་པ་འདུག་ཡས་མི་འདུག་ཡས། ཨ་ནི་ག་སོགས་རེད། ལུང་ཁོ་རང་གི་ཚིག་སྔ་ཕྱི་འགལ་བ་འདུག་ཡས་མི་འདུག་ཡས། དངོས་ཤུགས་འགལ་བ་འདུག་ཡས་མི་འདུག་ཡས། ད་གཙོ་བོ་དེ་བལྟ་ཡ་དེ་རེད། ད་དང་པོ་དཔེར་ན་དངོས་སུ་གི་དེ་ནི་དངོས་སུ་གི་གནོད་པ་ཡོད་ངེས་འདྲ་བོ་དེ་དཔེར་ན་ག་རེ་བཞག་དགོས་རེད་ཟེར་ན། དངོས་སུ་གི་གནོད་པ་ཡོད་ངེས་འདྲ་བོ་དེ་ག་རེ་བཞག་དགོས་ཟེར་ན། དཔེ་འདྲ་བོ་ཆ་བཞག་ན་ང་ཚོ་སྟབས་བདེ་པོ་ཅིག་སྐད་ཆ་བཤད་པ་ཡིན་ན། དེ་ནི་ག་རེ་ཟེར་དགོས་རེད། དཔེར་ན་ཆ་བཞག་ན་ཁ་མདོག་དཀར་པོ་དེ་དམར་པོ་འདྲ་བོ་ཅིག་ཡིན་ཟེར་ཡག་གི་ཚིག་ཅིག་ཡོད་ན་དེ་ལ་དངོས་སུ་གི་གནོད་པ་ཡོད་རེད། ཁ་མདོག་དཀར་པོ་དེ་དམར་པོ་ཡིན་ཟེར་ཡག་གི་ཚིག་ཅིག་ཡོད་ན་དེའི་རྗེས་དེ་འདྲ་ལ་དངོས་སུ་གི་གནོད་པ་འདུག་ག་རེ་ཟེར་ན་ཁ་མདོག་དཀར་པོ་དེ་དམར་པོ་མ་ཡིན་པ་དེ་ཁོ་རང་དངོས་སུ་གྲུབ་ཐུབ་ཀྱི་འདུག་ག་དེ་ལ་དངོས་སུ་གི་གནོད་པ་ཡོད་རེད། ཨ་ནི་ད་ག་ནང་བཞིན་བྱས་ནས་སྒྲ་འདྲ་བོ་ཅིག་མ་གསུངས་ན་དེ་རྟག་པ་བསྟན་ཡོད་ན། སྒྲ་རྟག་པ་བསྟན་ཡོད་ན་དེ་ལ་རྗེས་དཔག་གི་གནོད་པ་ཡོད་རེད། དེ་སྒྲ་རྟག་པ་བསྟན་པའི་ལུང་ལྟ་བུ་ཅིག་ཡིན་ན། དེའི་བརྗོད་གཞི་བསྟན་པ་ནང་བཞིན་བརྗོད་གཞིའི་དོན་དག་ལ་རྗེས་དཔག་གི་གནོད་པ་ཡོད་རེད། ག་རེ་ཟེར་ན་སྒྲ་རྟག་པ་མ་ཡིན་པ་མི་རྟག་པ་དེ་རྗེས་དཔག་གིས་གྲུབ་ཐུབ་ཀྱི་ཡོད་རེད། བརྟག་དཔྱད་བཏང་འོང་དུས། རེད་བ། ད་དེ་གང་ལ་ག་རེ་དགོས་རེད་ཟེར་ན། ཁོ་རང་གི་ཚིག་ཁོ་རང་ལ་སྔ་ཕྱི་འགལ་བ་མེད་པ་དང་དངོས་ཤུགས་འགལ་བ་མེད་པ་ཞིག་དགོས་རེད་བ། ཚིག་ཁོ་རང་གི་སྔ་ཕྱི་འགལ་བ་མེད་པ་དང་དངོས་ཤུགས་འགལ་བ་མེད་པ། འོ་དེ་འདྲས་ཞིག་དགོས་ཀྱི་རེད། ཆ་རྐྱེན་དེ་སུ་ཚང་ན་ལུང་དེ། དེ་ནི་དེ་འདྲའི་གི་ད་ལུང་རྟགས་སུ་བཀོད་ནས། དཔྱད་པ་གསུམ་གྱིས་བརྟག་པའི་ལུང་རྟགས་སུ་བཀོད་ནས། ཨ་ནི་ད་གིན་དཔེར་ན་ཆ་བཞག་ན། སྦྱིན་པས་ལོག་ཤེས་ཁྲིད་དེ་ཟེར་བའི་ལུང་དེ། རང་གི་བསྟན་བྱ་དེ་ལ་མི་སླུ་བ་ཡིན། ད་རང་གི་བསྟན་བྱ་ལ་མི་སླུ་བ་ཡིན་ཟེར་དེ་ག་རེ་ཟེར་དགོས་རེད་ཟེར་ན། ལུང་ཁོ་རང་གིས་བསྟན་པ་ནང་བཞིན་ད་ག་རང་རེད། ང་ཚོ་སྐད་ཆ་ཕལ་སྐད་འདྲ་བོ་བཤད་ན། དེ་ལུང་དེ་ཆོས་ཅན་བཟུང་ནས་ལུང་དེ་གིས་བསྟན་པ་ནང་བཞིན་དོན་ལ་གནས་དགོས་ཀྱི་རེད། ག་རེ་ཟེར་ན་ལུང་དེ་དཔྱད་པ་གསུམ་གྱིས་བརྟག་པའི་ལུང་རེད་འདུག་ཟེར་གྱི་ཡོད། ད་དོན་དག་དེ་རེད། ད་དེ་སེམས་ལ་བཞག་ནས་འགྲོ་བ། དེ་སེམས་ལ་བཞག་ཚར་བའི་རྗེས་ལ་ད། ང་ཚོ་ཁ་སང་བློ་གསར་གྱི་མཚང་དེ་ཅིག་གཟིགས་ཨ། ད་ཡིད་ཆེས་ཀྱི་རྟགས་དང་མཚན་ཉིད་བཞག་དགོས་རེད། དེ་ནི་ཡར་ཁྲིད་གཉིས་ཀྱི་གོང་ལ་ཡར་འགྲོ་དགོས་རེད་ད། དེ་མ་འགྲོ་ན་འགྲིག་གི་མི་འདུག་ཨ། ད་འདི་རེད་དོ། མཚན་ཉིད་འདི་བཞག་འདུག་ཨ། རང་གི་རྟེན་ཡིད་ཆེས་ཀྱི་རྟགས་ཡང་དག་ལ་བརྟེན་ནས། རང་གི་གཞལ་བྱ་ཤེས་ཁོངས་ལ་མི་སླུ་བའི་ཞེན་རིག་དེ་དམ་པའི་མཚན་ཉིད་ཟེར་དེ་ག་ལ་ཡིད་ཆེས་རྗེས་དཔག་གི་མཚན་ཉིད་ཡིན་གསུངས་པ་རེད། ད་དེ་ལས་སླ་པོ་ཆགས་ཚར་རེད། ག་རེ་ཟེར་ན། ཡིད་ཆེས་རྗེས་དཔག་དེ་ལ་ག་རེ་ཟེར་ན། རང་གི་རྟེན་རྟགས་ཁོ་རྗེས་དཔག་ཡིན་ཙང་རྟེན་དང་བཅས་པའི་རྟགས་ཡང་དག་ལ་བརྟེན་དགོས་རེད་བ། རྗེས་དཔག་ཡིན་དུས་ཙང་ནས་རྟེན་དང་བཅས་པའི་རྟགས་ཡང་དག་ལ་བརྟེན་དགོས་དུས་ག་ལ་རྟགས་ཡང་དག་ལ་ལྟོས་ས་གི་དེ་ནི་རྟགས་ཡང་དག་དེ་ག་རེ་བཞག་དགོས་རེད་ཟེར་ན། ཡིད་ཆེས་ཀྱི་རྟགས་བཞག་དགོས་རེད། ཡིད་ཆེས་ཀྱི་རྟགས་དེ་ད་གིན་ང་ཚོ་ལབ་ཚར། ད་དེ་རེད། རྟགས་དེ། རང་གི་དེ་ཡིད་ཆེས་ཀྱི་རྟགས་ཡང་དག་ལ་བརྟེན་ནས། ད་ཁོ་རང་གི་གཞལ་བྱའི་གཙོ་བོ་དེ་ག་རེ་བཞག་དགོས་ཟེར་ན། ཤེས་ཁོངས་བཞག་དགོས་དེ་ག་ལ། རང་གི་གཞལ་བྱ་ཤེས་ཁོངས་ལ་མི་སླུ་བའི་ཞེན་རིག་ཅིག་ལ། ཨ་ནི་ག་རེ་ཟེར་དགོས་རེད། ཡིད་ཆེས་རྗེས་དཔག་ཟེར་གྱི་རེད། ད་དེ་ཡིད་ཆེས་རྗེས་དཔག་གི་མཚན་ཉིད་རེད་ཟེར་ན་དེ་རེད། ད་ཁ་སང་སྔོན་མ་ག་རེ་ཟེར་དགོས་རེད། ང་ཚོ་རྗེས་དཔག་གི་མཚན་ཉིད་དེ་ལ་འགྲེལ་བཤད་ཞིབ་ཚགས་རྒྱག་ཚར་བ། ད་རྗེས་དཔག་གི་མཚན་ཉིད་དེ་ལ་འགྲེལ་བཤད་ཞིབ་ཚགས་པོ་རྒྱག་ཟེར་དུས་སྐབས་ལ་ད་ཡིད་ཆེས་རྗེས་དཔག་གི་མཚན་ཉིད་ནང་ལ་མ་འདྲ་ས་གཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་རང་གི་རྟེན་དུ་གྱུར་པའི་རྟགས་ཡང་དག་དེ་ག་རེ་དགོས་རེད་ཟེར་ན་ངེས་པར་དུ་ཡིད་ཆེས་ཀྱི་རྟགས་ཡང་དག་དགོས་རེད། དེ་མ་འདྲ་ས་གཅིག་རེད། ད་ཁོ་རང་གི་དེ་ནི་བཞག་གཞི་གཙོ་བོ་དེ་ག་རེ་དགོས་རེད་ཟེར་ན་ཤེས་ལྐོག་དགོས་རེད། ད་དེ་གཉིས་ཤེས་སོང་ན། དེ་ནི་འགྲེལ་བཤད་གཞན་པ་དེ་གི་དེ་དེ་ནི་རྗེས་དཔག་གི་མཚན་ཉིད་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་ནི་ཡིད་ཆེས་ཀྱི་རྟགས་གང་འདྲ་ཅིག་ཡིན་མིན་དེ་ངས་ད་ལྟ་འགྲེལ་བཤད་ཞུས་ཚར་བ་ཡིན། ཤེས་ལྐོག་ཟེར་ཡ་དེ་གང་འདྲ་ཅིག་ཡིན་མིན་རང་གི་གཞལ་བྱ་ཤེས་ལྐོག་ལ་མ་ལུས་པའི་ཞེན་རིག་ཡིན་དགོས་དུས་སྐབས་ལ་ཤེས་ལྐོག་ཟེར་ཡ་དེ་གང་འདྲ་ཡིན་མིན་དེ་ཁ་སང་སྔས་མ་ནས་ད། ཁ་སང་སྔས་མའི་སློབ་ཚན་ནང་ལ་ག་ཟེར་དགོས་རེད། བདུན་ཕྲག་སྔ་མའི་སློབ་ཚན་ནང་ལ་ཞིབ་ཚགས་པོ་བྱས་ནས་ཞུས་ཡིན་པ། འོ་ད་དེ་ཉིད་ཐུགས་ལ་བཞག་རོགས་གྱིས་སོང་། ཡིད་ཆེས་རྗེས་དཔག་གི་མཚན་ཉིད་ནང་ལ་སྤྱིར་བཏང་གི་རྗེས་དཔག་གི་མཚན་ཉིད་དང་མ་འདྲ་ས་དེ། ཡིད་ཆེས་རྗེས་དཔག་གི་མཚན་ཉིད་བཞག་འོང་དུས་སྐབས་ལ་རྟེན་དུ་གྱུར་པའི་རྟགས་དེ་ཡིད་ཆེས་ཀྱི་རྟགས་དགོས་ཀྱི་རེད། ཁོ་རང་གི་བཞག་གཞི་གཙོ་བོ་དེ་ག་རེ་དགོས་ཟེར་ན། ཤེས་ལྐོག་དགོས་རེད། ཤེས་ལྐོག་ལ་མ་ལུས་པའི་དེ་ནི་ཞེན་རིག་ཅིག་ཡིན་ན་ད་ཞེན་རིག་ཟེར་དུས་ང་ཚོ་ད་ཁོ་ཨ་ནི་ག་རེ་ཟེར་རེད། རྟོག་པ་གང་ཡིན་དེ་ཞེན་རིག་རེད་བ། ཞེན་རིག་ཡིད་ལ་ཞེན་པ་ཡོད་མཁན་དེ་ཁ་སང་སྔས་མ་ནས་ཞུས་ཚར་རེད། དེ་འདྲའི་ཅིག་ལ་ཡིད་ཆེས་རྗེས་དཔག་ཟེར་དགོས་པ་རེད། ད་དེ་ཤེས་སོང་ན་དེ་ནི་ཏག་ཏག་ཡོད་རེད། ད་ཡིད་ཆེས་རྗེས་དཔག་དེ་ལ་ག་རེ་ཟེར་དགོས་རེད། ཡིད་ཆེས་རྗེས་དཔག་དེ་ལ་དཔེ་ད་ག་རེ་ཟེར་དགོས་རེད། དཔེ་ཧ་ཅང་གི་མང་པོ་ཡོད་རེད། དེ་ཡོད་པའི་ནང་ནས་ད་ད་རིང་འདི་ནི་མཚན་གཞི་ག་རེ་ཆགས་འདུག་ཟེར་ན་མཚན་གཞིའི་ནང་ས། གཞན་པའི་ལེགས་བཤད་འཕྲུལ་གྱི་སྡེ་ཞེས་པའི་ལུང་། རང་གི་རྟེན་གཞི་དེ་ལ་མི་སླུ་བ་རྟོགས་པའི་རྗེས་དཔག་དེ་རེད། དེ་ག་དེ་རྗེས་དཔག་དེ་ཡིད་ཆེས་རྗེས་དཔག་གི་མཚན་གཞི་རེད་ད། དེ་ག་རེ་ཟེར་དགོས་པ་རེད། དེ་དག་ག་རེ་ཟེར་དགོས་པ་རེད་ཟེར་ན། གཞན་པའི་ལེགས་བཤད་འཕྲུལ་གྱི་སྡེ་ཞེས་པའི་ལུང་ཞིག་ཡོད་ར། དེ་ལུང་དེ་མགོན་པོ་ཀླུ་སྒྲུབ་ཀྱི་གསུང་དེ་རེད། ད་གིན་ཞུས་པ་ནང་བཞིན། ཚེ་འདི་ལ་སྦྱིན་པ་གཏོང་ན་ཚེ་ཕྱི་མ་ལ་ལོངས་སྤྱོད་འབྱུང་བ་དང་། ཚེ་འདི་ལ་ཚུལ་ཁྲིམས་སྲུང་ན་ཚེ་ཕྱི་མ་ལ་བདེ་འགྲོ་སྐྱེ་བ་བསྟན་པའི་ལུང་ཞིག་ཡོད་ར་བ། དེའི་ལུང་དེ་གི་རྟེན་གཞི་དེ་ལ་མི་སླུ་བ་རྟོགས་པའི་རྗེས་དཔག་ཟེར་ན། དེའི་ལུང་ཁོ་རང་གི་བསྟན་པ་ནང་བཞིན་བྱས་ནས་དོན་ལ་གནས་པ་རྟོགས་པའི་རྗེས་དཔག་དེ་རེད། རྟེན་གཞི་དེ་ལ་མི་སླུ་བ་ཟེར་དེ་ཟེར་དགོས་རེད། ལུང་ཁོ་རང་གི་ཇི་ལྟར་བསྟན་པ་ནང་བཞིན་དོན་ལ་གནས་པ་རྟོགས་ཡོད་ན། རྟེན་གཞི་དེ་ལ་མི་སླུ་བ་རྟོགས་པ་རེད། དཔེར་ན། ལུང་དེ་གི་སྦྱིན་པ་ཚེ་འདི་ལ་སྦྱིན་པ་གཏོང་བ་ལ་བརྟེན་ནས་ཚེ་ཕྱི་མ་ལ་ལོངས་སྤྱོད་འབྱུང་བ་བསྟན་ཡོད་རེད་བ། བསྟན་པ་ནང་བཞིན། ཚེ་འདི་ལ་སྦྱིན་པ་གཏོང་ན་ཚེ་ཕྱི་མ་ལ་ལོངས་སྤྱོད་འབྱུང་བ་རྟོགས་སོང་ན། ལུང་གི་བསྟན་དོན་ལ་མི་སླུ་བ་རྟོགས་པ་རེད། ཚེ་འདི་ལ་ཚུལ་ཁྲིམས་སྲུང་བ་ཡིན་ན་ཚེ་ཕྱི་མ་ལ་བདེ་འགྲོ་སྐྱེ་བ་དེ་ལུང་གིས་བསྟན་ཡོད་རེད། བསྟན་པ་ནང་བཞིན་བྱས་ནས་ཨ་ནི། ག་རེ་ཟེར་དགོས་རེད། ཚེ་འདི་ལ་ཚུལ་ཁྲིམས་སྲུང་ན་ཚེ་ཕྱི་མ་ལ་བདེ་འགྲོ་འགྲོ་བ་དེ་རྟོགས་ཡོད་ན་ཨ་ནི། ལུང་དེ་གི་རྟེན་གཞི་དེ་ལ་མི་སླུ་བ་རྟོགས་པ་རེད། ད་ལུང་དེ་གི་རྟེན་གཞི་དེ་ཟེར་དེ་འདི་ནང་བསྟན་བྱ་ཟེར་ཡ་ཚིག་དེ་འཐད་པ་ཅིག་སླེབས་ཀྱི་འདུག་བ། དོན་དག་བརྗོད་བྱ་ལ་ཟེར་དགོས་རེད། ལུང་དེ་གི་བརྗོད་བྱ་ལ་ཟེར་དགོས་རེད། ལུང་དེ་གི་བརྗོད་བྱ་ལ་མི་སླུ་བ། ལུང་དེ་གི་རྟེན་གཞི་དོན་དག་ཟེར་དེ་བརྗོད་བྱ་རེད། བརྗོད་བྱ། བརྗོད་བྱ་སྔ་མ་བརྗོད་བྱ་དང་རྗོད་བྱེད་ཟེར་ཡ་དེ་སྔ་མ་འགྲོ་ཡིན་པ། སྔ་མ་བསྡུས་གྲྭ་སློབ་ཚན་ནང་ལ་མང་པོ་འགྲོ་ས་ཡིན་པ། འོ་དེ་བརྗོད་བྱ་དང་རྟེན་གཞི་དོན་དག་གཅིག་པ་རེད། འོ་དེ་གོ་ན་ཡག་ག་ཡོད། དེ་འདྲའི་གི་རྗེས་དཔག་ཅིག་ལ་ག་རེ་ཟེར་དགོས་རེད། ཡིད་ཆེས་རྗེས་དཔག་ཟེར། ད་ཡིད་ཆེས་རྗེས་དཔག་མང་པོ་ཅིག་ཡོད་པའི་ནང་ནས་མཚན་གཞི་འདི་རེད་ད། ངས་དེ་གོ་སྣོན་པ་བྱའོ་རྒན། ངས་དེ་གོ་སྣོན་པ་ཞུས་ན། ད་དེ་ནང་ལ་ནང་ཆོས་དེ་རེད་འདུག་ཟོ་ཆུན་དེ་ག་རེ་ཟེར་ན། ཟོ་ཆུན་དེ་རེད་འདུག་ནང་ཆོས་དེ་ག་རེ་ཟེར་ན་དེ་གོང་མ་དེ། སྦྱིན་པ་གཏོང་བ་ལ་གཞན་པའི་ལེགས་བཤད་འཕྲུལ་གྱི་སྡེ་ཞེས་པའི་ལུང་དེ་རྗོད་བྱེད་དེ་རེད། རང་གི་རྟེན་གཞི་དོན་ཟེར་དེ་ག་ལ་ག་རེ་བཞག་དགོས་ཟེར་ན་ཁོ་རང་གི་བརྗོད་བྱ་དེ་རེད། ད་རྗོད་བྱེད་ཀྱི་ཚིག་དེ་གིས་ག་རེ་བསྟན་ཡོད་རེད། སྦྱིན་པ་གཏོང་ན་ལོངས་སྤྱོད་འབྱུང་བ། ཚུལ་ཁྲིམས་སྲུང་ན་བདེ་འགྲོ་སྐྱེ་བ་བསྟན་ཡོད་རེད་བ། དེ་བསྟན་རྒྱུ་གི་དོན་དག་དེ་སྦྱིན་པ་གཏོང་ན་ལོངས་སྤྱོད་འབྱུང་བ་དང་ཚུལ་ཁྲིམས་སྲུང་ན་བདེ་འགྲོ་སྐྱེ་ཡ་དེ། དེ་རེད། ག་རེ་ཟེར་དེ་བརྗོད་བྱ་དེ་རེད། ད་རྟེན་གཞི་དེ་ལ་མི་སླུ་བ་ཟེར་ན་ག་རེ་ཟེར་གི་རེད། མི་སླུ་བ་ཟེར་ན་ག་རེ་ཟེར་གི་རེད་ཟེར་ན། རྗོད་བྱེད་ཀྱི་ཚིག་དེ་གིས་ཇི་ལྟར་བསྟན་པ་ནང་བཞིན་དོན་ལ་གནས་ཡོད་ན་མི་སླུ་བ་རེད། རྗོད་བྱེད་ཀྱི་ཚིག་དེ་གིས་ཇི་ལྟར་བསྟན་པ་ནང་བཞིན་བརྗོད་བྱ་དེ་བརྗོད་གཞི་དོན་དག་དེ་ད་ག་རང་ལ་གནས་ཡོད་ན་དེ་མི་སླུ་བ་རེད། དེ་རྟོགས་སོང་ན་ཨ་ནི་མི་སླུ་བ་རྟོགས་པ་རེད། འོ་དེ་རེད། དེ་འདྲའི་རྗེས་དཔག་དེ་ལ་ཨ་ནི་ཡིད་ཆེས་རྗེས་དཔག་ཟེར་གི་ཡོད་རེད། བཀའ་འདིར། འདི་གཏེར་གཅིག་རེད། བཀའ་མ་རེད། འདི་བཀའ་གཏེར་གཅིག་ལ་ད་དེ་ལུང་གཏེར་གཅིག་གཏེར་གཅིག་ཡིན་ཟེར་འདི། མགོན་པོ་འདི་སློབ་དཔོན་ཀླུ་སྒྲུབ་གསུངས་ར། ཡ་ད་དེ་འདྲ་ཅིག་རེད། དེ་བྱས། ད་དེ་ཡིན་ད། ད་ད་ག་ཟེ་འདྲི་བ་བྱེད་ཀྱི་ད། ད་གྲགས་པའི་རྗེས་དཔག་ཟེར་ན། ད་གྲགས་པའི་རྗེས་དཔག་གི་མཚན་ཉིད་དེ་ཡིན་ད། དེ་གོ་འདུག་ཨ། ད་དེ་ཡང་གཅིག་པ་ཆགས་བསྡད་ཡོད་རེད། དེ་ཡང་གཅིག་པ་ཆགས་བསྡད་ཡོད་རེད། གྲགས་པའི་རྗེས་དཔག་དེ་རྗེས་དཔག་ཡིན་དུས་ཙང་ནས། རྟེན་དུ་གྱུར་པའི་རྟགས་ཡང་དག་ལ་བརྟེན་དགོས་རེད། རྟེན་དུ་གྱུར་པའི་རྟགས་དེ་གྲགས་པའི་རྟགས་ཡང་དག་ལ་བརྟེན་དགོས་རེད། དེ་མ་འདྲ་ས་གཅིག་ཆགས་སོང་ཨ། དེ་ནས་གྲགས་པའི་རྗེས་དཔག་གི་ག་སོ་རྟེན་དུ་གྱུར་པའི་རྟགས་ཡང་དག་ལ་བརྟེན་ནས་ཁོ་རང་གི་བཞག་གཞི་གཙོ་བོ་ག་རེ་རྟོགས་དགོས་རེད་ཟེར་ན་སྒྲ་བྱུང་གྲགས་པ་དེ་རྟོགས་དགོས་རེད། སྒྲ་བྱུང་གྲགས་པ་ལ་མི་སླུ་བའི་རིག་པ་དགོས་རེད། མི་སླུ་བའི་ཤེས་རིག་དགོས་རེད། ད་དེ་གཉིས་ཤེས་ཡོད་ན་དེ་ནི་གཅིག་པ་རེད། དེ་འདྲའི་གི་རྗེས་དཔག་ཅིག་ལ་གྲགས་པའི་རྗེས་དཔག་ད་འདི་ནི་མཚན་ཉིད་གཉིས་ཆགས་འདུག་ཨ། རང་གི་རྟེན་གྲགས་རྟགས་ཡང་དག་ལ་བརྟེན་ནས་རང་གི་གཞལ་བྱ། སྒྲ་བྱུང་གྲགས་པ་ལ་མི་སླུ་བའི་ཤེས་རིག་དེ་གཉིས་པའི་མཚན་ཉིད། གཉིས་པ་དེ་གྲགས་པའི་རྗེས་དཔག་གི་མཚན་ཉིད་ཡིན་ཞེས་པའི་དོན་རེད། ད་དེ་ནང་ནས་དང་པོ་ག་རེ་ཟེར་བ་རེད། ད་གྲགས་པའི་རྗེས་དཔག་གི་དེ་ནས་རྟེན་དུ་བྱས་པའི་རྟགས་ཡང་དག་དེ་ལ་གྲགས་རྟགས་ཡང་དག་ཟེར་ཡ་ཅིག་ཡོད་རེད། གྲགས་རྟགས་ཡང་དག་དེ་གང་འདྲ་ཅིག་བཞག་དགོས་རེད་ཟེར་ན། ད་དེ་མཚན་གཞི་ནང་ལ་ལྟ་ན་ཧ་གོ་གི་འདུག་དེ་གོ་བ་ཅིག་མཚན་གཞི་ནི། རི་བོང་ཅན་ལྡང་ཞེས་པའི་སྒྲས་འཇལ་རུང་དུ་རྟོགས་པའི་རྗེས་དཔག་ཟེར་ཡ་དེ་མཚན་གཞི་ཆགས་དེ། ད་རི་བོང་རྟགས་བཀོད་དུས་སྐབས་ལ་རི་བོང་ཅན་ཟེར་ཆོས་ཅན་རེད། རི་བོང་ཅན་ཆོས་ཅན། དེ་ཆོས་ཅན་བྱས། ད་ཁྱོད་ལ་ལྡང་ཞེས་པའི་སྒྲས་འཇལ་རུང་ཡིན་ཏེ་ཟེར་ཡ་དེ་བསྒྲུབ་བྱའི་ཆོས་རེད། བསྒྲུབ་བྱའི་ཆོས། དེ་ནས་ག་རེ་ཟེར་དགོས་རེད། ད་རྟགས་དེ་ག་རེ་བཀོད་དགོས་རེད་ཟེར་ན། རྟོག་པའི་ཡུལ་ན་ཡོད་པའི་ཕྱིར། རྟོག་པའི་ཡུལ་ན་ཡོད་པའི་ཕྱིར། རྟོག་པའི་ཡུལ་ན་ཡོད་པའི་ཕྱིར་ཟེར་ཡ་དེ་རྟགས་ལ་བཀོད་དགོས་རེད། ད་དང་པོ་གྲགས་རྟགས་དེ་འདྲ་ཞིག་བཀོད་ཁ་བྱེད་དང་། ཆོས་ཅན་དེ། རི་བོང་ཅན་ཆོས་ཅན། ད་རི་བོང་ཅན་ཟེར་དུས་སྐབས་ལ་དོན་དག་ཁོ་ག་རེ་ཟེར་དགོས་རེད། ནམ་མཁའ་ལ་ཤར་བསྡད་མཁན་གྱི། ཨ་ནི་རི་བོང་གི་གཟུགས་བརྙན་ཡོད་ས་གི་དེ། མཚན་ནག་གུང་ཤར་བསྡད་མཁན་དཀར་པོ་གོར་གོར་དེ་བྱས། རི་བོང་ཅན་ཆོས་ཅན། ད་ཁོ་ལ་ལྡང་ཞེས་པའི་སྒྲས་འཇལ་རུང་བ་རེད། ཁོ་ལ་ལྡང་ཞེས་པའི་སྒྲས་འཇལ་རུང་བ་རེད། ག་རེ་ཟེར་ན། རྟོག་པའི་ཡུལ་ན་ཡོད་པ་རེད། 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 རྟོག་པའི་ཡུལ་ལ་ཡོད་རེད། ད་དེ་རེད། རྟགས་དེ། ཆོས་ཅན་གྱི་རི་བོང་ཅན་ཟེར་དུས་སྐབས་ལ་ག་རེ་ཟེར་དགོས་རེད། ད་དེ་དེ་ཟེར་དགོས་པ་རེད་ད། སྤྱིར་བཏང་གི་ད་དངོས་མིང་གི་རེད་བ། དཔེར་ན་ཆ་བཞག་ན་ང་ཚོ་ཅིག་སངས་རྒྱས་ཀྱི་མདོ་འགའ་ཤས་ནང་ལ་དེ་འདྲ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་དང་རྒྱུད་གཅིག་ཏུ་བྱས་པའི། ཨ་ནི་རྒྱུད་གཅིག་ཏུ་བྱས་པའི་ག་རེ་ཟེར་དགོས་རེད། དེ་ནི་རི་བོང་གཅིག་སངས་རྒྱས་ཀྱི་མདོ་གི་ནང་ལ་རྒྱུད་གཅིག་ཏུ་བྱས་པའི་རི་བོང་གཅིག་ཨ་ནི་ག་རེ་ཟེར་དགོས་རེད། ཁོ་རང་དང་མཉམ་དུ་ཡོད་པའི་གི་ད། ཁོ་རང་ཡིན་ཡ་དེ་ཁོ་བྱང་ཆུབ་སེམས་དཔའ་ཅིག་དེ་འདྲའི་གི་བྱང་ཆུབ་སེམས་དཔའ་ཡིན་དེ་ངས་དེ་འདྲའི་གི་རི་བོང་གི་ད་ཅིག་གཟུགས་བརྙན་འདྲ་པོ་ཅིག་ལ་སྐྱེ་བ་ལེན་དེ་ངས། ཨོ། དེ་འདྲའི་ཅིག་དེ་འདྲའི་གང་ཟག་ཅིག་དེ་ནས་སེམས་ཅན་གྱི་དོན་བསྒྲུབས་ནས། ད་དུད་འགྲོ་མང་པོ་ཅིག་ལ་དོན་དག་བསྒྲུབས་ནས་ཁོ་རང་རྗེས་མ་ཤི་འགྲོ་དུས་སྐབས་ལ། དུད་འགྲོ་མང་པོ་ཅིག་ལ་ཕན་པ་དང་བདེ་བ་བསྒྲུབས་ནས་ཤི་ཚར་བའི་རྗེས་ལ་དེ་ནས་ཁོ། ལྷ་ཡི་དབང་པོ་བརྒྱ་བྱིན་གྱིས་དེ་ནས་རི་བོང་གི་དེ་ག་རེ་ཟེར་དགོས་རེད། དེ་ཤི་ཚར་བའི་རྗེས་ཀྱི་ཁོ་རང་གི་པགས་པ་གི་བཟོ་འདྲ་པོ་ཅིག་ཡོད་རེད་བ་ད། གཟུགས་བརྙན་གི་བཟོ་འདྲ་པོ་དེ་ཨ་ནི་ག་རེ་ཟེར་དགོས་རེད། ཟླ་བའི་ངོ་ལ་ཡར་བཀོད་པ་རེད་ཟེར་ཡ་དེ་འདྲའི་གི་ད། དེ་ད་དེ་བྱུང་རབས་ལོ་རྒྱུས་རེད་ད། ཡང་ཅིག་ང་ཚོ་སྔོན་གྱི་ལོ་རྒྱུས་འགའ་ཤས་ནང་ལ་བྱས་ན་ཨ་ནི་ཟླ་བ་དེ་ཁོ་ག་རེ་ཟེར་དགོས་རེད། ལག་པ་ནང་ལ་རི་བོང་འཛིན་མཁན་ལྷ་ཅིག་རེད་ཟེར་ཡ་དེ་འདྲའི་གི་ཡང་བཤད་སྲོལ་ཡོད། ད་དེ་གི་དེ་གང་བཤད་སྲོལ་རེད། གང་ལྟར་ཀྱང་ཨ་ནི་ང་ཚོ་འཁྲུལ་པ་ཟེར་དགོས་རེད་པས། འཁྲུལ་ས་འདྲ་པོ་དེ་ན་ཡང་ལྟ་དུས་སྐབས་ལ་མཚན་ནག་གུང་ལ་དཔེ་རྣམ་ཤེས་དྭངས་མ་ཡོད་དུས་སྐབས་ལ། ཡང་ལྟ་དུས་སྐབས་ལ་ཁོ་གི་ཡི་གེ་ག་ས་ང་ཚོ་རི་བོང་མགོ་ལ་ཡོད་པའི་གི་དེ། དཀྱིལ་མ་ལ་དེ་རི་མོ་ནག་པོ་འདྲ་ཞིག་འདུག་དེ་ཨ་ནི་ཅིག་རི་བོང་ཅིག་ཁ་ཚུར་ལོག་བསྡད་མཁན་བཟོ་ལྟ་འདྲ་བོ་ཅིག་ཡོད་རེད། ད་དེ་འདྲའི་ཅིག་ལ་འཁྲུལ་ནས་ཡིན་ས་རེད། ད་ཡ། གང་ལྟར་ཀྱང་དེ་ལ་མིང་རི་བོང་ཅན་བཏགས་པ་རེད། མ་གཏོགས་དངོས་གནས་དྲང་གནས་ཀྱི་ཡི་གེ་ག་རེ་ཟེར་དགོས་རེད། རི་བོང་ཅིག་འདི་ནང་ལ་ཡོད་པའི་སྐད་ཆ་དེ་འདྲ་བཤད་ཀྱི་ཡོད་མ་རེད། ད་དེ་རིང་སང་ཉིན་ང་ཚོ་ཚན་རིག་སྐད་ཆ་བཤད་སྟངས་ནང་བཞིན་བྱས་ན། དེ་གས་དེ་ཉི་མའི་འོད་ཟླ་བ་ལ་ཕོག་བྱས། ཉི་མའི་འོད་ཟླ་བ་ལ་ཕོག་བྱས་དེ་ནི་ག་རེ་ཟེར་དགོས་དེ་གི་གྲིབ་ནག་དེ་ཚོ་ཡོད་རེད་བ། ཡི་གེ་ཟླ་བ་ནང་ལ་ཡོད་བསྡད་པའི་གི་ནི་ཁོ་རྫ་དང་དེ་འདྲའི་གི་གྲིབ་ནག་དེ་ཚོ་གང་ག་ནག་ཁུང་དེ་ཚོ་མར་འཛམ་བུ་གླིང་ལ་མར་འཛམ་བུ་གླིང་པའི་གི་ཡར་ལྟ་འོང་དུས་སྐབས་ལ་དེ་བཟོ་ལྟ་རི་བོང་འདྲ་ཞིག་མཐོང་སོང་རེད་མ་གཏོགས་ཅིག་དོན་དག་ཁོ་རི་བོང་དངོས་གནས་ཡོད་པའི་སྐད་ཆ་བཤད་ཀྱི་ཡོད་མ་རེད་བ་ད། ཡིན་ན་ཡང་སྔོན་གྱི་བྱུང་རབས་ཀྱི་ལོ་རྒྱུས་དེ་ཚོ་ན་དེ་འདྲ་ཡོད་རེད། གང་ལྟར་ཀྱང་ཡིན་ཡ་དེ་ནམ་མཁའ་ལ་ཤར་བསྡད་ཡ་གི་དཀར་པོ་གོར་གོར་དེ་རེད། ད་ངས་ད་གིན་དེ་མདོ་དེ་ངས་ཁས་ལེན་གྱི་རེད་དེ་ཞུ་གི་མེད། ད་དེ་འདྲའི་སྔས་མ་མདོ་འགའ་ཤས་ན་དེ་འདྲའི་འདུག་ཟེར་གི་བར་ད་ཡང་ཕི་ག་ས་སློབ་མ་ཚོ་གི་དེ་གོ་ནོ་མ་དེ་ཨ། ངས་ཟླ་བ་ནང་ལ་ག་ས་རི་བོང་ཡོད་པ་ང་རང་རང་གིས་ཁས་ལེན་གི་མ་ད་དེ་འདྲའི་སྔས་མའི་བཤད་སྲོལ་དེ་འདྲ་ཡོད་རེད་ཟེར་མདོ་འགའ་ཤས་ནང་ལ། ད་གང་ལྟར་ཀྱང་དེ་རེད། དེ་ཆོས་ཅན་བྱས། ད་དེ་འདྲའི་དེ་ལ་ཁྱོད་ལ་ལྡང་ཞེས་པའི་སྒྲས་འཇལ་རུང་དེ་དེ་རེད་ད། ད་ང་ཚོ་བོད་ཡིག་གི་ཐོག་ལ་བྱས་ན་ནམ་མཁའ་ལ་ཤར་བསྡད་འཇོག་མཚན་ནག་གུང་ཤར་བསྡད་འཇོག་གོ་དེ་ལ་ཟླ་བ་ཟེར་གོ་ར། དེ་ག་རེ་རེད། ད་ཟླ་བ་ཟེར་དེ་ག་རེ་རེད་གོ། དེ་ཁོ་ལ་རྒྱུ་མཚན་གཅིག་གོ་ཅི་ཡོད་མ་རེད། ཁོ་རང་ནི་དང་པོ་ལྟ་མཁན་དེ་གིས་སུས་ཀྱིས་ལྡང་བཏགས་པ་ཡིན་ན་ཡང་ད་ག་རང་དེ་ཐོགས་སོང་བ་རེད་མ་གཏོགས་ཅིག་དེ་ལ་རྒྱུ་མཚན་ག་རེ་འདུག་ཟླ་བ་ཟེར་ན་བཏགས་དགོས་ཡ་དེ་ལ་ཁོ་རྒྱུ་མཚན་ཁྱོན་ནས་ཡོད་མ་རེད། དེ་ང་ཚོ་བོད་པའི་སྐད་ཆ་བཤད་སྟངས་ནང་བཞིན་འདོད་རྒྱལ་གྱི་མིང་རེད་བ། འདོད་རྒྱལ་གྱི་མིང་ཆགས་བསྡད་ཡོད་རེད་བ། ཁོ་རྒྱུ་མཚན་མེད་ནས་ཁོ་རང་ད་ག་རང་ལུང་པ་ལ་དེ་དྲངས་འགྲོ་དུས་སྐབས་ད་ག་རང་མིང་ཐོགས་འགྲོ་བ་དེ་རེད་བ། རེད་བ། དཔེར་ན་ཆ་བཞག་ན་ཨ་ནི་ཅིག་ས་ཆུ་མེ་རླུང་ཟེར་ཡ་དེ་ཚོ་ལ་ག་དེ་ཚ་བོ་དེ་ལ་དེ་ནི་མེ་ཟེར་བཏགས་དེ་ག་རེ་རེད། དེ་རྒྱུ་མཚན་གཅིག་གོ་ཡོད་མ་རེད། ཁོ་རང་ཐ་སྙད་འདོད་རྒྱལ་གྱི་མིང་ཞིག་བཏགས་འགྲོ་དུས་སྐབས་ལ་ད་ག་རང་ཐོགས་སོང་བ་རེད་མ་གཏོགས་ཅིག་དེ་ནི་ཁོ་རྒྱུ་མཚན་གཅིག་གོ་ཅིག་མེད་པ་མིང་དེ་འདྲ་བཏགས་ཡ་གི། དེ་ནང་བཞིན་ཟླ་བ་ཟེར་ཡ་དེ་ཁོ་རང་ད་ག་རང་ཐོགས་སོང་བ་རེད། ད་ཁོ་ལ་ལྡང་ཞེས་པའི་མིང་བཏགས་རུང་གི་རེད། མིང་བརྗེ་རུང་གི་རེད། ག་རེ་ཟེར་ན། རྟོག་པའི་ཡུལ་ན་ཡོད་རེད་ཟེར། རྒྱུ་མཚན་དེ་ག་རེ་ཟེར་ན་རྟོག་པའི་ཡུལ་ན་ཡོད་ཟེར་ག་རེ་ཟེར་གོ་བ་རེད། སེམས་ལ་ག་རེ་དྲན་སོང་ན་ཡང་རྟོག་པ་ལ་ག་རེ་དྲན་སོང་ན་ཡང་ཁ་ནས་དེ་ལབ་ཆོག་གི་རེད། རེད་བ། རྟོག་པ་ལ་ག་རེ་ཆགས་སོང་ན་ཡང་ངག་ནས་དེ་རྟོག་པའི་ཀུན་ནས་བསླངས་ནས་ངག་ནས་དེ་ལབ་ཆོག་གི་རེད་བ། འོ་དེ་ལབ་དགོས་ད། བུམ་པ་ལ་ཀ་བ་བརྗེ་རུང་གི་རེད། ཀ་བ་ལ་བུམ་པ་བརྗེ་རུང་གི་རེད། རི་བོ་ར་ཡོད་མེད། ཨ་ནི་ཁོ་ག་ས་ནམ་མཁའི་མེ་ཏོག་ཡོད་མེད། ཁོ་བརྗེ་རུང་བ་རེད་བ། གནས་པའི་གནས་ཚད་ལ་གནས་མ་གནས་ཁ་ཁ་རེད། ཁོ་བརྗེ་རུང་བ་རེད། ག་རེ་ཟེར་ན་སེམས་ལ་འཆར་ཡོང་གི་རེད། སེམས་ལ་འཆར་ཡོང་བརྗེ་ཆོག་གི་རེད་བ། རྟོག་ཡུལ་ན་ཡོད་པའི་ཕྱིར་ཟེར་ཡ་རྒྱུ་མཚན་དེ་རེད་ད། ད་དེའི་དོན་དག་དེ་དེ་རེད་ད། ཨ་ནི་རྟོག་པ་དེ་བརྗོད་བྱའི་སྒྲ་དེ་གི་ཀུན་སློང་དེ་རེད་བ། སེམས་ལ་དྲན་ནས་ངག་ནས་བརྗོད་དགོས་རེད་བ། སེམས་ལ་ག་རེ་ཡིན་ན་དྲན་ཆོག་གི་རེད། རྟོག་པ་ལ་ག་རེ་ཡིན་ན་ཡང་བསམ་བློ་འཁོར་ཆོག་གི་རེད། རྟོག་པ་ལ་ག་རེ་བསམ་བློ་འཁོར་ཆོག་ན་ངག་ནས་དེ་བརྗོད་རུང་གི་རེད། དེ་རེད་ད། བརྗོད་ཆོག་གི་རེད་བ། བརྗོད་ཡ་ཡོད་རེད་བ། དེ་འདྲ་ཡིན་ཙང་རྟོག་ཡུལ་ན་ཡོད་ཟེར་དུས་སྐབས་ལ་དངོས་གནས་ཡོད་མེད་སྐད་ཆ་མ་རེད་ད། རྟོག་པ་ཁོ་རང་གི་རྟོག་ཡུལ་ན་ཡོད་ཟེར་དུས་རྟོག་པའི་ག་རེ་རྟོག་པ་ལ་འཆར་གི་རེད་ཟེར་བ་རེད་ད། རྟོག་ཡུལ་ན་ཡོད་ཟེར་དུས་དངོས་གནས་ཡོད་མེད་ཡོད་དེ་སྐད་ཆ་མ་རེད་ད། རྟོག་ཡུལ་ན་ཡོད་ཟེར་དུས་རྟོག་པ་ལ་ག་རེ་འཆར་སོང་ན་ཡང་དེ་ཀུན་སློང་རེད། རྟོག་པ་ལ་ག་རེ་ཤར་སོང་ན་ཡང་ད་ག་རང་ངག་ནས་དེ་བརྗོད་རུང་བ་རེད་བ་ད། རྟོག་པ་དེ་ཀུན་སློང་དེ་རེད་བ། ཀུན་སློང་ལ་ག་རེ་འཆར་སོང་ན་ངག་ནས་བརྗོད་རུང་བ་རེད། དེ་འདྲ་ཡིན་ཙང་ཡ་གི་ལ་ཟླ་བའི་གཟུགས་བརྙན་ཡོད་མཁན་གྱི་གོས་དཀར་པོ་གོས་གོ་ཡོད་མཁན་དེ་ལ་ཟླ་ཟེར་ནས་བརྗོད་རུང་གི་རེད། ག་རེ་ཟེར་ན་དེའི་ཐ་སྙད་དང་པོ་བཏགས་མཁན་དེ་གི་ཨ་ནི་རྟོག་པ་ལ་ཁོ་ཟླ་བ་བཏགས་དགོས་ཟེར་གི་བསམ་བློ་དེ་འཁོར་ཡོད་དུས་ག་རེ་བཏགས་འོང་རེད་མ་གཏོགས་ཁོ་རྒྱུ་མཚན་ཆེ་ཁོ་ཞིག་མེད་རེད། དེ་ཡིན་དུས་ཙང་ནི་ང་ཚོ་སྒྲ་སྦྱོར་གྲགས་པ་ཟེར་ཡ་གོ་བ་ངོ་མ་དེ་ཐོན་འདུག་བ། ད་འཇིག་རྟེན་ཁམས་ལ་དེའི་འོད་དཀར་པོ་ཡོད་མཁན་གོས་གོ་དེ་ལ་ཟླ་ལབ་ཚར་དུས་ད་ག་རང་འཇིག་རྟེན་ཐུན་མོང་གི་བེད་སྤྱད་དེ་བཏང་ནས་འགྲོ་གི་རེད་མ་གཏོགས་དེ་ལུང་པ་ལ་གྲགས་ནས་ད་ག་རང་ཟླ་ཟེར་འདི་རེད་འདི་རེད་འདི་རེད་ཟེར་དེ་ནས་འགྲོ་གི་རེད་མ་གཏོགས་ཅིག་གི་དེ་ལ་ག་རེ་ཟེར་དགོས་རེད། ཨ་ནི་ཟླ་བ་ཡི་དང་ཟླ་ལུས་ཟླ་སྟངས་ག་རེ་རེད་ཟེར་ནས་སྐད་ཆ་བཤད་ཡ་མེད་པ་དེ་ནི་ད་རེད་རེད་བ། དེ་འདྲའི་ཅིག་ལ་སྒྲ་སྦྱོར་གྲགས་པ་ཟེར་དགོས་པ་རེད། ད་གིན་རྒྱུ་མཚན་འགྲོ་ཐུབ་དེ། རྟོག་ཡུལ་ན་ཡོད་ན་སྒྲས་བརྗོད་རུང་གི་རེད་ཟེར་དུས། རྟོག་པ་དེ་ཀུན་སློང་རེད་བ། ཀུན་སློང་ལ་ག་རེ་འཆར་སོང་ན་ཀུན་སློང་ལ་འདྲ་མི་འདྲ་འཆར་ཆོག་གི་རེད། ག་རེ་འཆར་སོང་ན་ངག་ནས་དེ་བརྗོད་རུང་བ་རེད་བ། རེད་བ། ངག་ནས་ཐ་སྙད་དེ་བརྗོད་རུང་བ་རེད་བ། ངག་ནས་ཐ་སྙད་དེ་བརྗོད་རུང་བ་དེ་ཡོད་རེད་བ་ད། དོན་དག་གནས་མ་གནས་ལོགས་ཀ་རེད་མ་གཏོགས་བརྗོད་རུང་བ་དེ་ཡོད་རེད་བ། གང་ཟག་གི་བདག་ཡོད་ཟེར་ནས་བརྗོད་རུང་གི་རེད། སྒྲ་རྟག་པ་ཡོད་ཟེར་ནས་བརྗོད་རུང་། རོ་པ་ར་ཡོད་མུ་ཤུ་པ་ཡོད་ཟེར་ནས་ངག་ནས་བརྗོད་རུང་བ་རེད། བརྗོད་རུང་བ་དེ་ཡོད་རེད་བ། བརྗོད་གཞིའི་དོན་དག་དེ་ཡོད་མ་རེད་མ་གཏོགས་བརྗོད་རུང་བ་དེ་ཡོད་རེད་བ། བརྗོད་རུང་བ་དེ་ལ་སྒྲ་སྦྱོར་གྲགས་པ་ཟེར་གྱི་ཡོད་རེད་གསུངས་པ་དེ་རེད། ད་དེ་རེད་བ། མི་འགའ་ཞིག་ལ་ག་རེ་ཟེར་དགོས་རེད། དངོས་པོའི་གནས་ཚད་ལ་མི་གནས་ཀྱི་གནས་མ་གནས་སྐད་ཆ་ལོགས་ཀ་ཡོད་མ་སྐད་ཆ་ཡོད་མ་རེད། ཁྱོད་དེའི་སྐད་ཆ་དེ་བཤད་ཡ་ག་རེ་ཡིན་ཟེར་ན་ངའི་སེམས་ལ་དེ་འདྲས་ཅིག་དྲན་སོང་ཟེར་ཡ་དེ་རེད་ད། ངའི་སེམས་ལ་དེ་འདྲས་ཅིག་དྲན་ཡ་དེ་ཁྱོད་རང་སྐད་ཆ་བཤད་ཡ་གི་སྐད་ཆ་དེ་འདྲས་ཅིག་བཤད་པའི་རྒྱུ་མཚན་ལ་འགྲོ་གི་ཡོད་རེད། བཤད་གཞིའི་དོན་དག་དེ་དངོས་པོའི་གནས་ཚད་ལ་གནས་པའི་རྒྱུ་མཚན་ལ་འགྲོ་གི་མ་རེད་བ། ཁྱོད་ག་རེ་བྱས་ནས་སྐད་ཆ་དེ་བཤད་པ་ཡིན་ཟེར་ན་ང་དེ་འདྲས་ཅིག་བཤད་འདོད་བྱུང་། ཟེར་ཏེ་རྒྱུ་མཚན་ནི། སྐད་ཆ་བཤད་ཡ་གི་རྒྱུ་མཚན་དེ་བཤད་འདོད་ཡོད་པ་དེ་རྒྱུ་མཚན་རྣམ་དག་རེད་བ། བཤད་འདོད་ཅིག་བྱུང་བྱས་ཙང་ངས་བཤད་པ་ཡིན་ཟེར། བཤད་འདོད་ཡོད་པ་དེ། བཤད་རྒྱུ་གི་དོན་དག་དེ་དངོས་པོའི་གནས་ཚད་ལ་གནས་པའི་རྒྱུ་མཚན་འགྲོ་གི་མ་རེད་བ། བཤད་ཡ་གི་རྒྱུ་མཚན་ལ་འགྲོ་གི་རེད་བ། ག་རེ་བྱས་ནས་བཤད་པ་ཡིན་ཟེར་ང་བཤད་འདོད་བྱུང་མ་སོང་། དེ་ཟེར་ད། ཁོ་ག་རེ་བྱས་ནས་དེ་ལབ་པ་ཡིན་ཟེར་དུས་སྐབས་ལ་ངའི་སེམས་ལ་འཆར་སོང་ཟེར་དེ་རེད་བ་ད། སྒྲས་བརྗོད་རུང་བ་ཡིན་ཏེ་རྟོག་ཡུལ་ན་ཡོད་པའི་ཕྱིར་ཟེར། ག་རེ་བྱས་ནས་ཁྱོད་རང་དེ་འདྲ་ལབ་པ་ཡིན་ཟེར། སེམས་ལ་དེ་འདྲ་འཆར་སོང་ཟེར། འོ་དེ་རེད་ད། དོན་དག་དེ་དེ་རེད་དོ། ད་དེ་ལ་ནི་གྲགས་པའི་རྟགས་ཟེར་གྱི་ཡོད་རེད་ཟེར། ད་སེམས་ལ་དེ་འདྲ་འཆར་སོང་ཟེར་ཡ་དེ་བཤད་རྒྱུ་གི་དོན་དག་དེ་དངོས་པོའི་གནས་ཚད་ལ་གནས་པའི་སྒྲུབ་བྱེད་འགྲོ་གི་མ་རེད་དེ། ཡིན་ན་ཡང་དེ་འདྲའི་ཅིག་ཕར་ལབ་ཡ་གི་སྒྲུབ་བྱེད་ཡང་དག་ཆགས་བསྡད་ཡོད་རེད་བ། ག་རེ་བྱས་ནས་ལབ་པ་ཡིན། ག་རེ་བྱས་ནས་འདི་བཤད་པ་ཡིན་ཟེར་དུས་སེམས་ལ་དེ་འདྲའི་ཅིག་དྲན་སོང་བྱས་ཙང་བཤད་པ་ཡིན་ལབ་ཡ་ཅིག་ཡོད་རེད་བ། དེ་བཤད་ཡ་གི་རྒྱུ་མཚན་ཡང་དག་ལ་འགྲོ་གི་རེད། བཤད་གཞིའི་དོན་དག་དེ་དངོས་པོའི་གནས་ཚད་ལ་གནས་པའི་རྒྱུ་མཚན་ཡང་དག་ལ་འགྲོ་གི་མ་རེད། ད་དེ་ལ་གྲགས་པའི་རྟགས་ཡང་དག་ཟེར། སྐད་ཆ་རྡོག་རྡོག་བྱས་ན། ད་དེ་གྲགས་པའི་རྟགས་ཡང་དག་ཟེར་ཡ་དེ་སྐད་ཆ་དེ་ག་རེ་ཟེར་རེད། རྡོག་རྡོག་བྱས་ན་ད་དེ་རེད། ད་དེ་རེད་ཡ། དེ་འདྲ་ཡིན་ཙང་ད་གིན་དེ་རང་གི་རྟེན་གྲགས་རྟགས་ཡང་དག་ལ་བརྟེན་ཟེར་ཡ་གི་གྲགས་པའི་རྟགས་ཡང་དག་ངོ་སྤྲོད་ཡིན་པའི་སྐད་ཆ་རེད་ད། ད་དེ། ཨ་ནི་རང་གི་སྒྲ་སྦྱོར་གྲགས་པ་ཟེར་དེ་ག་ལ་ད་ད་གིན་ཡིན་པ། རང་བྱས་ཟླ་བ་ཞེས་པའི་སྒྲས་བརྗོད་རུང་བ་དེ་སྒྲ་སྦྱོར་གྲགས་པ་ཡིན་པ། ད་དེ་ལ་མི་སླུ་བའི་ཞེན་རིག་ཟེར། ད་དེ་རྟོགས་པའི་ཞེན་རིག་ཅིག་ལ་གྲགས་པའི་རྗེས་དཔག་ཟེར་གི་རེད་གསུངས། དེ་མཚན་ཉིད་དེ་བྱས། མཚན་གཞི་ནི་རང་བྱས་ཟླ་བ་ཞེས་པའི་སྒྲས་བརྗོད་རུང་དུ་རྟོགས་པའི་རྗེས་དཔག་ལྟ་བུ། ད་དེ་འགྲིག་སོང་ཡ། དེ་ནས་ད་དངོས་སྟོབས་རྗེས་དཔག་གི་མཚན་ཉིད་འདི་རེད་དོ། རང་གི་རྟེན་དངོས་སྟོབས་ཀྱི་རྟགས་ཡང་དག་ལ་བརྟེན་ནས་རང་གི་གཞལ་བྱ་ཅུང་ཟད་བཀོད་རྒྱུ་ལ་མི་སླུ་བའི་ཞེན་རིག་དེ་གསུམ་པའི་མཚན་ཉིད་ཟེར་ཡ་གི་གསུམ་པའི་མཚན་ཉིད་དེ། ཨ་ནི་དངོས་སྟོབས་རྗེས་དཔག་གི་མཚན་ཉིད་རེད། གསུམ་པ་དེ། མཚན་གཞི་སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་ལྟ་བུའོ། ཡ་ད་ངས་དེ་ཅིག་ཀློག་དང་ངས་འགྲེལ་བཤད་ཡིན་འདི་ཞུ་གི། ད་འདི་རེད་ད། ད་དངོས་སྟོབས་རྗེས་དཔག་ཟེར་དུས་ཙ་ནི། ཁོ་རྗེས་དཔག་ཡིན་དུས་ཙ་ནི་ཁོ་རང་གི་རྟེན་དེ་རྟགས་ཡང་དག་ལ་བརྟེན་དགོས་རེད། རྟགས་ཡང་དག་བརྟེན་ས་གི་རྟགས་ཡང་དག་དེ་དམིགས་བསལ་གྱིས་ག་རེ་དགོས་རེད་ཟེར་ན་དངོས་སྟོབས་ཀྱི་རྟགས་དགོས་རེད། ད་དེ་ཁོ་རང་མིང་ཁོ་རང་གི་ཐོག་ནས་དངོས་སྟོབས་ཀྱི་རྟགས་ཟེར། དངོས་སྟོབས་ཀྱི་རྟགས་ཟེར་དུས་སྐབས་ལ་དེ་ལ་ནུས་པ་ཅིག་ཡོད་རེད། ཁོ་རང་གཏན་ཚིགས་དེ་དཔེ་དངོས་སྟོབས་ཀྱི་གཏན་ཚིགས་རེད་ཟེར་ཡ་དེ། དངོས་སྟོབས་ཀྱི་རྟགས་ཡང་དག་དགོས་རེད། དེ་དང་པོ་དེ་བྱས། ད་རང་གི་གཞལ་བྱ་ཅུང་ཟད་བཀོད་རྒྱུ་ཟེར་དེ་ད་འདི་རེད་ད། རང་གི་གཞལ་བྱ་ཅུང་ཟད་བཀོད་རྒྱུ་ཟེར་དེ་སྐབས་ལ་ད་འདི་ལ་ཅུང་ཟད་བཀོད་རྒྱུ་ཡིན་པ་དང་མ་ཡིན་པ་གཉིས་ཀ་ཡོད་རེད། ཁ་ཚུར་ཞུས་པ་ཡིན་པ། རང་གི་གཞལ་བྱ་ཅུང་ཟད་བཀོད་རྒྱུ་ཟེར་དགོས་ཡ་ག་རེ་ཟེར་ན། གཞལ་བྱ་དེ་རྗེས་དཔག་ཁོ་རང་གི་ངོ་ལ་ཅུང་ཟད་བཀོད་རྒྱུ་ཡིན་ན་འགྲིག་གི་བ་རེད། དོན་ལ་ཅུང་ཟད་བཀོད་རྒྱུ་ཡིན་དགོས་པའི་ངེས་པ་ཡོད་མ་རེད། ང་ཚོ་ཁ་སང་སྔོན་མ་རྗེས་དཔག་གི་མཚན་ཉིད་བཞག་འོང་དུས་སྐབས་ལ་རང་གི་གཞལ་བྱ་བཀོད་རྒྱུ་ཟེར་དུས་སྐབས་ལ་དེ་ལྟར་དེ་ཡིན་པ། ཨ་ནི་གཞལ་བྱ་དེ་རྗེས་དཔག་ཁོ་རང་གི་ངོ་ལ་བཀོད་རྒྱུ་སོང་བསྡད་ཡོད་ན་འགྲིག་གི་ཡོད་རེད་མ་གཏོགས། གཞལ་བྱ་ཁོ་རང་དངོས་པོའི་གནས་ཚད་ལ་བཀོད་རྒྱུ་ཡིན་དགོས་མ་རེད། དེ་ནང་བཞིན་འདིའི་ཁ་ཐུག་དེ་ལ་ཡང་རང་གི་གཞལ་བྱ་ཅུང་ཟད་བཀོད་རྒྱུ་ཟེར་ཡ་དེ། དེའི་གཞལ་བྱ་དེ་རྗེས་དཔག་ཁོ་རང་ངོ་ལ་ཅུང་ཟད་བཀོད་རྒྱུ་ཆགས་བསྡད་ཡོད་ན་འགྲིག་གི་ཡོད་རེད་མ་གཏོགས། དོན་ལ་ཁོ་རང་ཨ་ནི་དངོས་པོའི་གནས་ཚད་ལ་ཅུང་ཟད་བཀོད་རྒྱུ་ཡིན་དགོས་རེད་པས་ཟེར་ན་དགོས་མ་རེད། རེད་བ། ང་ཚོ་དཔེ་འདྲ་བོ་ཅིག་ཆ་བཞག་ནས་ཞུས་པ་ཡིན་ན་ལ་ཡི་མེ་རྟོགས་པའི་རྗེས་དཔག་ལྟ་བུ། ལ་ཡི་མེ་རྟོགས་པའི་རྗེས་དཔག་ལྟ་བུ་དེ་དངོས་རྟོགས་རྗེས་དཔག་ཆགས་བསྡད་ཡོད་རེད། ཡིན་ན་ཡང་ལ་ཡི་མེ་དེ་དངོས་པོའི་གནས་ཚད་ལ་བྱས་ན་ཁོ་ཅུང་ཟད་བཀོད་རྒྱུ་རེད་པས་ཟེར་ན་མ་རེད་བ། ཁོ་མངོན་རྗེས་རེད་བ། ཡིན་ན་ཡང་ལ་ཡི་མེ་དེ་ལ་ཡི་མེ་རྟོགས་པའི་རྗེས་དཔག་ཁོ་རང་གི་ངོ་ལ་ཅུང་ཟད་བཀོད་རྒྱུ་ཆགས་བསྡད་ཡོད་རེད། དེ་འགྲིག་གི་ཡོད་རེད་ད། དེ་འདྲ་ཡིན་ཙང་འདི་རང་གི་གཞལ་བྱ་ཅུང་ཟད་བཀོད་རྒྱུ་ཟེར་དུས་སྐབས་ལ་དེ་ལ་ཅུང་ཟད་བཀོད་རྒྱུ་དངོས་གནས་ཡིན་ངེས་ཅིག་ཡོད། ཅུང་ཟད་བཀོད་རྒྱུ་དངོས་གནས་མ་ཡིན་ན་ཡང་རྗེས་དཔག་ཁོ་རང་གི་ངོ་ལ་ཅུང་ཟད་བཀོད་རྒྱུ་ཡིན་ན་དེ་ག་ཡང་འགྲིག་གི་རེད། འོ་དེ་གོ་བ་དེ་འདྲ་ལེན་དགོས་རེད། ཨོ་ཡ་གི་བཀྲ་ཤིས་བདེ་ལེགས། ཨོ་ག་ལ་འགྲིག་སོང་། གཅིག་བྱས། དེ་འདྲ་ཡིན་ཙང་ད་གང་ལྟར་ཀྱང་དངོས་རྟོགས་རྗེས་དཔག་གི་དེ་ནས་གཞལ་བྱའི་གཙོ་བོ་དེ་རྗེས་དཔག་ཁོ་རང་གི་ངོ་ལ་ཨ་ནི་ཅུང་ཟད་བཀོད་རྒྱུ་ཡིན་ན་འགྲིག་མ་གཏོགས་ཅིག་གི་ཅི་ན་ཨ་ནི་ང་ཚོ་ཅུང་ཟད་བཀོད་རྒྱུ་ངེས་པར་དུ་ཡིན་དགོས་རེད་པས་ཟེར་ན་དགོས་མ་རེད། ཡིན་ངེས་ཅིག་ཡོད་རེད། ད་དེ་ཡི་སྐད་ཆ་རྡོག་རྡོག་དེ། ད་མཚན་གཞི་དེ་ག་རེ་བཞག་འདུག་ཟེར་ན་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་དེ་བཞག་འདུག་བ། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་བཞག་འདུག་བ། འོ་དེ་དངོས་རྟོགས་རྗེས་དཔག་གི་མཚན་གཞི་རེད། ད་དེ་ནང་ལ་དེ་རིང་ང་ཚོ་ད་གིན་དངོས་རྟོགས་རྗེས་དཔག་གི་རྟེན་དུ་གྱུར་པའི་རྟགས་ཡང་དག་ཅིག་ཡོད་བ། དངོས་རྟོགས་རྗེས་དཔག་གི་རྟེན་དུ་གྱུར་པའི་རྟགས་ཡང་དག་དེ་ཨ་ནི་དངོས་རྟོགས་ཀྱི་རྟགས་ཡང་དག་ཟེར། ད་དངོས་རྟོགས་ཀྱི་རྟགས་ཡང་དག་ཟེར་དེ་ག་འདྲ་རེད་ཟེར་ན་ད་འདི་དཔེ་མ་སྲིད་ཀྱི་ཡག་པོ་ཡོད་རེད། དཔེར་ན་ཆ་བཞག་ན་ངས་དཔེ་བྱས་ནས་ཞུས་པ་ཡིན་ན་སྒྲ་ཆོས་ཅན་མི་རྟག་སྟེ་སྐད་ཅིག་མ་ཡིན་པའི་ཕྱིར་ཟེར་ཡ་དེ་དངོས་རྟོགས་ཀྱི་རྟགས་རེད། དེ་ཁོ་ཏག་ཏག་རེད་དོ། སྒྲ་ཆོས་ཅན་མི་རྟག་སྟེ་སྐད་ཅིག་མ་ཡིན་པའི་ཕྱིར་ཟེར་དུས། སྒྲ་དེ་མི་རྟག་པ་རེད། ག་རེ་བྱས་རེད་ཟེར་ན་ཁོ་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་གི་འདུག་བ་ཟེར་ལབ་དུས་དེ། ད་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་ཡ་དེ་ད་ག་རང་ཁོ་རང་མི་རྟག་པ། མི་བརྟན་པ་ཡིན་པ་དང་མི་རྟག་པ་ཡིན་པའི་ཁོ་རང་ངོ་བོ་ལ་ད་ག་རང་དཔྱད་པ་བྱེད་ཀྱི་འདུག་ཁོ་རང་ངོ་བོ་ག་རེ་ཟེར་ན་མི་རྟག་པ་རེད་ཟེར། ག་ཟེར་ན་ཁོ་རང་ངོ་བོ་དེ་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་གི་འདུག་ཟེར་འོང་དུས་སྐབས་ལ་དེ་ལ་དངོས་རྟོགས་ཟེར་དགོས། དངོས་རྟོགས་ཟེར་དགོས་ག་རེ་ཟེར་ན། གཏན་ཚིགས་ཁོ་རང་གི་དཔྱད་པ་བྱེད་ས་དེ་ཡང་ཁོ་རང་ད་ག་རང་མི་རྟག་པ་ཁོ་རང་རང་གི་སྒང་ལ་དཔྱད་པ་བྱེད་ཀྱི་འདུག་ཨ། དེ་སངས་རྒྱས་ཀྱི་གསུང་ལ་ཡིད་ཆེས་བྱེད་དགོས་ཡ་མི་འདུག་ཨ། བརྒྱ་ཆ་100། དེ་འཇིག་རྟེན་ན་དེ་དྲག་གི་རེད་ལབ་དགོས་ཡ་མི་འདུག་ཨ། ཁོ་རང་ད་ག་རང་མི་རྟག་པ་ཡིན་ལུགས་ཡིན་སྟངས་ཀྱི་ཐོག་ལ་རྒྱུ་མཚན་ཁོ་རང་གི་ཐོག་ནས་ཕར་མདའ་བསུས་པ་ནང་བཞིན་དེ་འགྲོ་གི་འདུག་ཨ། ཁོ་མི་རྟག་པ་རེད། རྒྱུ་མཚན་ག་རེ་ཟེར་ན། སྐད་ཅིག་གིས་འགྱུར་བ་འགྲོ་གི་འདུག་ཨ། དེ་འགྱུར་བ་འགྲོ་གི་འདུག་ཨ། འགྱུར་བ་འགྲོ་གི་འདུག་ཨ། འགྱུར་བ་འགྲོ་གི་ཡོད་དུས་སྐབས་ལ་མི་བརྟན་པ་རེད་བ། མི་རྟག་པ་རེད། བརྟན་པོ་མེད་པ་རེད་བ། ཟེར་འོང་དུས་ཏག་ཏག་ཁོ་རང་རྒྱུ་མཚན་ད་ག་རང་གི་ཐོག་ནས་ཕ་གི་ཕར་ཕྱོགས་ཀྱི་མི་རྟག་པའི་དེའི་ཐོག་ལ་ཅིག་བཟོ་གི་འདུག་བ། ཕ་གི་བསྒྱུར་བཏང་གི་འདུག་བ། ད་དེ་འདྲའི་དེ་ལ་དངོས་རྟོགས། དངོས་རྟོགས། དངོས་པོ་རྟོགས་ཤུགས་ཀྱི་རིགས་པ་ཟེར་ཡ་དེ་རེད། དེ་ལ་དངོས་རྟོགས་ཟེར་དགོས་ཡ་ག་རེ་ཟེར་ན། དངོས་རྟོགས་ག་རེ་བྱས་ནས་གསུང་དགོས་པ་དེ་ལ། དངོས་རྟོགས་ག་རེ་བྱས་ནས་གསུང་དགོས་པ་ཟེར་ན། ཁོ་རང་ཡུལ་ཁོ་རང་གི་རྒྱུ་མཚན་གྱི་ཐོག་ནས་ཕར་ཕྱོགས་དེ་ལ། ཡུལ་ཁོ་རང་རང་ལ། ཡུལ་དངོས་པོ་ཁོ་རང་རང་ལ། དེ་ལ་འཇིག་རྟེན་ན་གྲགས་པ་ཙམ་གྱིས་བཞག་དགོས་ཡ་ཡོད་མ་རེད། སངས་རྒྱས་ཀྱི་གསུང་ལ་རྐྱང་པ་ཡིད་ཆེས་བྱེད་དགོས་ཡ་ཡོད་མ་རེད། ཁོ་རང་གཞལ་བྱའི་དངོས་པོ་ཁོ་རང་ལ་ང་ཚོ་དེ་རིང་སང་ཉིན་སྐད་ཆ་བཤད་པ་ཡིན་ན་ཚན་རིག་གི་བརྟག་དཔྱད་བཏང་ནང་བཞིན་བྱས་ནས་ཡིན་སྟངས་ག་རེ་རེད། མེད་སྟངས་ག་རེ་རེད། དེ་ག་འདྲ་ཞིག་རེད་ཟེར་ནས་ཕ་གི་ཕར་ཕྱོགས་ཀྱི་ཅ་ལག་ཁོ་རང་ད་ག་རང་ཞིབ་འཇུག་བྱས་པ་ཡིན་ན་གསལ་པོ་ཆགས་དགོས་ཡ་དེ་ལ། ཨ་ནི་དངོས་རྟོགས་ཟེར་ལབ་ཡ་དེ་རེད་བ། ད་དངོས་པོའི་རྟོགས་ཟེར་ཡ་དེ། དེ་འདྲ་ཞིག་རེད་སོང་། དངོས་རྟོགས་ཀྱི་རྟགས་ཟེར་དེ། ད་ངས་ད་ལྟ་གཙོ་བོ་དངོས་རྟོགས་ཀྱི་རྟགས་འགྲེལ་བཤད་དེ་རེད། བྱས་ཙང་དངོས་རྟོགས་ཀྱི་རྟགས་ཟེར་དེ་དེ་རེད། མི་རྟག་པ་ཡིན་སྟངས་ག་རེ་ཟེར་ན། སྐད་ཅིག་གིས་འགྱུར་བ་འགྲོ་གི་འདུག་ཨ། ཡང་མིན་ན་མི་རྟག་པ་ཡིན་སྟངས་ག་རེ་ཟེར་ན་རྒྱུ་རྐྱེན་ལས་སྐྱེ་གི་འདུག་ཨ། ཟེར་དེའི་རྒྱུ་མཚན་དེ་དངོས་རྟོགས་རེད། སྐད་ཅིག་གིས་འགྱུར་བ་འགྲོ་དུས་ཁོ་བརྟན་པོ་མེད་པ་རེད་བ། ཨ་ནི་རྒྱུ་རྐྱེན་ལས་སྐྱེ་དགོས་དུས་སྐབས་ལ་གང་ཅི་སྐྱེ་དགོས་རེད། རིམ་གྱིས་རིམ་གྱིས་སྐྱེ་དགོས་རེད་བ། རིམ་གྱིས་རིམ་གྱིས་སྐྱེ་དུས་འགྱུར་བ་མ་འགྲོ་ན་གང་ཅི་རིམ་གྱིས་རིམ་གྱིས་སྐྱེ་དགོས་རེད། ཟེར་དུས་སྐབས་ལ་ཏག་ཏག་ཁོ་རང་དེའི་རྒྱུ་མཚན་དེ་ལ་དངོས་རྟོགས་ཀྱི་རྟགས་ཡང་དག་ཟེར་དགོས་པ་རེད། དངོས་རྟོགས་ཀྱི་རྟགས་ཡང་དག་ག་རེ་ཟེར་ན། གཏན་ཚིགས་ཁོ་རང་རང་གིས་ཕ་གི་ཕར་ཕྱོགས་ཀྱི་མི་རྟག་པ་ཡིན་སྟངས་ཀྱི་ཐོག་ལ་ཏག་ཏག་ཕ་གི་ག་རེ་ཟེར་ཞིབ་འཇུག་རྒྱག་ཏུ་བྱེད་ཐུབ་ཀྱི་ཡོད་རེད་བ། དེ་རེད། མ་གཏོགས་དེ་ནི་ལུང་པ་ལ་དེ་འདྲའི་གྲགས་ཀྱི་རེད་ཟེར་ཡ་གི་གྲགས་པའི་རྗེས་དཔག་ནི་གྲགས་རྟགས་ཡང་དག་ནང་བཞིན་ཅིག་ཡང་མིན་ན་སངས་རྒྱས་ཀྱིས་དེ་འདྲའི་གསུངས་པ་རེད་ཟེར་སོ་སོ་ལ་ཡིད་ཆེས་བྱེད་དགོས་ཡ་མི་འདུག་བ། ཁོ་རང་རང་གི་སྒྲིག་གཞི་དེ་དག་ཁོ་རང་རང་གི་ཐོག་ལ་རྒྱུ་མཚན་བཀོད་ཐུབ་ཀྱི་འདུག་བ། ད་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། དངོས་སྟོབས་ཀྱི་རྟགས་ཡང་དག་དེ་ལ་དངོས་སྟོབས་ཀྱི་རྟགས་ཡང་དག་དེ་ལ་དངོས་སྟོབས་ཀྱི་རྟགས་ཡང་དག་ད་ལྟ་དངོས་སྟོབས་ཀྱི་རྟགས་ཡང་དག་དེ། རང་གི་རྟེན་དངོས་སྟོབས་ཀྱི་རྟགས་ཡང་དག་ལ་སྟོན་ཟེར། དངོས་སྟོབས་ཀྱི་རྟགས་ཡང་དག་དེ་ག་རེ་རེད་ཟེར་ན་དེ་འདྲའི་འདྲ་པོ་ཅིག་ལ་བཞག་དགོས་ཀྱི་རེད་ཟེར། ད་མཚན་གཞི་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ལ་བཞག་འདུག་དེ་ནས་ད་དེ་མཚན་གཞི་ཡག་ཤོས་དེ་རེད། དེ་མ་ཡིན་པའི་གི་ད་དངོས་སྟོབས་ཀྱི་རྟགས་ཡང་དག་ལ་ཡང་ད་མང་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་དངོས་སྟོབས་རྗེས་དཔག་ལ་ཡང་མང་པོ་མང་པོ་ཡོད་རེད་ཟེར། ད་ད་རིང་མཚན་གཞི་དེ་ཨ་ནི་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་དེ་བཞག་འདུག་འོ་ད་དེ་རེད། ད་ངས་དེ་སྡོམ་ཅིག་རྒྱག་གི་ཡིན་ད། ད་ང་ཚོ་ད་རེས་ཀྱི་སློབ་ཚན་ཁྲིད་ཡ་དེ་ག་རེ་ཟེར་དགོས་རེད། བློ་རིག་ཆགས་བསྡད་ཡོད་རེད། བློ་རིག་ཆགས་ཡོང་དུས་སྐབས་ལ། ངེད་ཀྱིས་ད་ག་རེ་ཟེར་དགོས་རེད། དཔེ་གཙོ་འདོན་བྱེད་ཡ་འདྲ་བོ་དེ་རྗེས་དཔག་གསུམ་གྱི་སྐོར་དེ་འགྲེལ་བཤད་གཙོ་འདོན་བྱས་པ་ཡིན། དེ་འགྲེལ་བཤད་གཙོ་བོ་རྒྱག་རྒྱུ་བྱས། ད་ཞོར་ལ་དེ་ནི་དཔེ་རྗེས་དཔག་གསུམ་གྱི་སྐོར་དེ་འགྲེལ་བཤད་དེ་རྒྱག་འོང་དུས་སྐབས་ལ། ཨ་ནི་རྗེས་དཔག་གསུམ་གྱི་སྟེང་གི་གཏན་ཚིགས་གསུམ་པོ་དེ་གི་འགྲེལ་བཤད་དེ་བསྡུས་བསྡུས་ཅིག་མ་རྒྱག་ན་མི་འགྲིག་པ་ཡིན་ཙང་། ཨ་ནི་ཞོར་ལ་ཨ་ནི་གཏན་ཚིགས་གསུམ་གྱི་སྐོར་དེ་འགྲེལ་བཤད་ཅིག་རྒྱག་དགོས་ཡོད་རེད། དེ་དང་མཉམ་དུ་རྗེས་དཔག་གསུམ་གྱི་བཞག་གཞི་གཙོ་བོ་དེ་ཨ་ནི། བཞག་གཞི་གཙོ་བོ་གསུམ་པོ་དེ་ཡང་ད་ཅུང་ཟད་ཀུན་གཞི་དང་སྒྲ་ཤུགས་གྲགས་པ་དང་ངེས་དེ་ཤིན་ཏུ་ཀུན་གཞི་ཟེར་ཡ་དེ་ཚོ་ཡང་འགྲེལ་བཤད་བསྡུས་བསྡུས་ཅིག་དགོས་ཀྱི་ཡོད་རེད། ད་དེ་ད་རེས་ཡིན་ཆེད་སྐད་ཆ་དེ་དེ་རེད། དེ་ནས་ད་ད་རིང་འདི་ནས་སློབ་མ་དེ་ཚོ་ལ་ངས་ད་ག་རེ་ཟེར་དགོས་རེད་ཡང་། སེམས་ཀྱི་ནང་ནས་དཔེ་ག་རེ་ཟེར་དགོས་རེད། ཁྱོད་རང་ཚོ་ལ་དཔེ་ག་རེ་ཟེར་དགོས་རེད་ཡང་། སེམས་གསོ་བཏང་འདྲ་བོ་གཅིག་གཏན་ཚིགས་གསུམ་པོ་དེ་ཁྱོད་རང་ཚོ་བྱེད་ལ་མ་རྒྱག་ཨ། ད་ག་སེ་ཤེས་ན་འགྲིག་གི་རེད། གྲགས་པའི་རྟགས་ཡང་དག་དང་དངོས་སྟོབས་ཀྱི་རྟགས་ཡང་དག་དང་ཡིད་ཆེས་ཀྱི་རྟགས་ཟེར་གཏན་ཚིགས་གསུམ་པོ་དེ། ད་རྗེས་མ་ང་ཚོ་བློ་རིག་རྫོགས་ཚར་བའི་རྗེས་ལ་ང་ཚོ་རྟགས་རིགས་ཀློག་དགོས་དུས་སྐབས་ལ་རྟགས་རིགས་ནང་ཞིབ་ཚགས་ཡོང་གི་རེད། ད་དེ་དུས་ཕར་གསལ་ཞིང་གསལ་བ་ཁྱོད་རང་ཚོ་ཨ་ནི་ཤེས་ཐུབ་ཀྱི་རེད། གསལ་ཞིང་གསལ་བ་ཤེས་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་ང་ཚོ་ད་རིང་འདི་ནང་ལ་དཔེ་གཏན་ཚིགས་གསུམ་པོའི་སྐོར་དེ་ཨ་ནི་འགྲེལ་བཤད་དེ་ག་རེ་ཟེར་དགོས་རེད། ད་ངས་གནད་འགག་ཆེ་བ་ཁྱོད་རང་ཚོར་གོ་བརྡ་སྤྲད་ཐུབ་མཁན་འགྲེལ་བཤད་ཅིག་མ་གཏོགས། ཨ་ནི་ཡང་དཔེ་རྟགས་རིགས་ནང་བཞིན་ཞིབ་ཚགས་ཀྱི་འགྲེལ་བཤད་དེ་མེད་ཟེར་བ་དེ་རྗེས་མ་ང་ཚོ་མི་གིས་རྒྱག་དགོས་རེད་བ། དེ་འདྲ་ཡིན་ཙང་གཏན་ཚིགས་གསུམ་གྱི་སྐོར་དེ་ཁྱོད་རང་ཚོ་མགོ་རྙོག་པོ་ཆགས་སོང་དེ་ཤེས་མ་སོང་ཟེར་ཡག་གི་ཐུགས་ཁྲལ་གནང་མི་དགོས། སེམས་ཁྲལ་མ་བྱེད། རྗེས་དཔག་གསུམ་གྱི་སྐོར་དེ་འགྲེལ་བཤད་དེ་བྱུང་ན་འགྲིག་རེད། གཏན་ཚིགས་གསུམ་པོ་དེ་དེ་འདྲའི་ཅིག་གོ་བ་ཅིག་ཡོད་ན་ཆོག་ཆོག་ཅིག་འདི་འདྲ་ཞིག་རེད་ཤག་སོ་སོ་འདྲ་བོ་ཅིག་སེམས་ལ་འཁོར་ཡོད་ན་དེ་ཡིན་འགྲིག་གི་རེད། འོ་དེ་ངས་ཁྱོད་རང་ཚོ་ད་ད་རེས་སེམས་གསོ་བཏང་ཡག་དེ་དེ་ཡིན་མཐའ་མ། དེ་རིང་ང་ཚོ་དེ་ཡན་ཆད་དེ་ད་ང་ཚོ་བློ་རིག་བདུན་གྱི་ནང་ནས་རྗེས་དཔག་སྐོར་དེ་ཡོངས་སུ་མཇུག་རྫོགས་པ་ཡིན། རྗེས་མ་ནས་དཔྱད་ཤེས་ནས་འགོ་ཚུགས་ཀྱི་ཡིན། དེ་ནས་ག་རེ་ཟེར་དགོས་རེད། རྒན་བཀྲ་ཤིས་དོན་གྲུབ་སྐུ་ཉིད་བཀའ་དྲིན་ཆེ་རྒན་ལགས། དེ་ནས་ག་རེ་ཟེར་དགོས་རེད། སློབ་མ་ཚང་མ་ལ་དེ་ནས་ཐུགས་བདེ་པོ་གནང་རོགས་གྱིས། དེ་ནས་ང་ཚོ་སློབ་ཚན་རྗེས་མའི་ནང་ལ་མཇལ་ཡོང་། ཐུགས་རྗེ་ཆེ།